དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལགས། འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་ད་གིན་ཞུས་པ་ད་ག་རང་ནས་མར་མུ་མཐུད་ནས་ཞུ་ཆོག་པ་བྱས། དེ་འདྲ་ཡིན་དུས་སྒང་ལ། ད་ལྟ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ལྟ་འོས་ཆོས་ཀྱི་འོག་ནས་དོན་ཚན་དྲུག་པ་དེ་སྐབས་དེ་དུས་བོད་གཞུང་གི་ཁེ་ཡོད་ལས་འཛིན་མ་ཡིན་པ་ཟེར་ལབ་ཡ་ཅིག་ཡོད་རེད། དེ་ཁེ་ཡོད་ལས་འཛིན་མ་ཡིན་པ་གི་དེའི་འོག་ལ་འགྲེལ་བརྗོད་དེ་གི་ནང་ལ། རང་ཉིད་དྲན་པ་བྱས་པ་ཡིན་ན། གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་བསྐོས་བཞག་པའི་ལས་བྱེད་ངོ་མ། ཨ་ནི་དེ་རྗེས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཐད་བསྐོས་གནང་བཞག་པའི་ལས་བྱེད་དེ་མ་ཡིན་པ་ཟེར་ནས་བསྐོས་བཞག་པ་ཞིག་རེད། ད་ལྟ་ངས་འདིའི་རྒྱབ་ལྗོངས་འདི་ག་རེ་བྱས་ནས་ཞུས་བསྡད་པ་རེད་ཟེར་ན། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ག་རེ་གསུངས་པ་ཟེར་ན། འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཐག་གཅོད་གནང་བྱས་ནས་ཨ་ནི་ཅིག་ཊི་སི་ཝི་སྡེ་ཁག་དང་དེ་འདྲས་ཀྱི་དཔེ་བཞག་པ་རེད། ཊི་སི་ཝི་སྡེ་ཁག་སྐབས་དེ་དུས། ཁོ་རང་སྡེ་ཁག་ཅིག་རེད། ཁོ་རང་སྡེ་ཁག་ཅིག་གི་ཐོག་ནས་ཐུགས་ཐག་བཅད་གནང་པ་བྱས། ཨ་ནི་ཊི་སི་ཝི་སྡེ་ཁག་འདི་གི་ཐུགས་ཐག་བཅད་ཡོང་དུས་ག་ལ་དེའི་གི་ཊི་སི་ཝི་གི་འགན་འཛིན་ལྷན་ཚོགས་ནང་ལོགས་དེ་འདྲའི་གི་བཀའ་བསྡུར་བྱུང་ཡོད་མེད་དེ་ཚོ་ངས་མི་ཤེས། ཁོ་དེ་དང་དེ་ལྟ་བུ་དེ་དུས་ཀྱི་གནས་སྟངས་གསར་པ་ཅིག་གི་ངོས་ནས་ཕལ་ཆེར་ཐག་གཅོད་དེ་འདྲ་ཅིག་གནང་བཞག་པ་ཆགས་བསྡད་ཡོད་སྲིད་པ་ཞིག་རེད། ད་ད་ལྟའི་གནས་སྟངས་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་13ནས་བྱས་ནས་མར་དེ་ག་ནང་བཞིན་དེའི་གྲོས་ཚོགས་ནང་ལོགས་ལ་དེའི་སྐབས་ལ་ཕལ་ཆེར་གསུང་ཡག་དང་དེ་འདྲ་མང་པོ་ཞིག་བྱུང་ཡོད་ས་ཡོད། དེ་འདྲ་བྱུང་ཡོང་དུས་ག་ལ་ཨ་ནི་དེ་དུས་ཡིན་པ་ཡིན་ན་བདེ་ལེགས་སྨན་ཁང་འདི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་བཀའ་བློན་དེ་བདེ་ལེགས་སྨན་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་ནས་བྱས་ནས་བཀའ་ཤག་སྐབས་གཅིག་གཉིས་གསུམ་ད་ད་ལྟ་དེ་བཞི་པ་ཙམ་ཅིག་སླེབས་བསྡད་ཡོད་རེད། དེ་འདྲས་གཅིག་གི་ནང་ལོགས་ལ་དེ་དང་མཉམ་དུ་དོ་བདག་དེ་ཉིད་ཁོང་རང་ད་ལྟ་འདི་གྲོས་ཚོགས་འདི་གི་ར་བ་ནང་ལོགས་ལ་འཐུས་མི་ཆགས་བསྡད་དུས་སྒང་ལ་དེ་འདྲས་ཀྱི་ཐོག་ལ་ཅིག་གསུང་སྟངས་གསུང་སྟབས་དང་ལས་སྟབས་མ་བདེ་བ་ཅིག་ཡོང་བསྡད་ཡོད་རེད། དེ་དང་མཉམ་དུ་འགན་འཛིན་ལྷན་ཚོགས་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཚོགས་གཙོ་གིས་ཨ་ནི་མཛུབ་མོ་ག་དེ་ཤར་བྱས་བཞག་ན་ཡང་དེ་ཡས་འགྲིག་གི་ཡོད་མ་རེད། དེ་འགྲོ་གི་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་དག་འབའ་ཞིག་ཅིག་ལ་བལྟས་བྱས་ནས་གནས་སྟངས་དེ་འདུག་སེ་བྱས་ནས་མུ་མཐུད་ནས་ལྷག་བསྡད་པ་ཅིག་རེད། འོ་འདི་ཅིག་གསལ་བཤད་ཞུས་ན་དྲན་སོང་། དེ་ནི་དེ་དང་མཉམ་དུ། ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་ནས། ངེད་ཀྱི་གོ་ཡ་བྱས་པ་ཡིན་ན། མི་མང་དེ་གཅིག་བྱས་ན་ང་བསམ་བློ་འདི་འཁྱེར་དེ་འདྲ་མི་མང་ཆུ་འཐུང་ཡག་གི་ཆེད་དུ་ཕ་གི་ཝ་ཊར་ཊེང་ཀི་ཨིན་ཇི་སྐད་ལ་མ་སོང་ན་དེ་འདྲས་ཀྱི་བཙུགས་ཡག་གི་ཡིན་ན་བཀུར་འོས་སྤྱི་འཐུས་མཆོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཕྱི་བཅོས་ཀྱི་ཨ་ནི་ལུས་སྦྱོང་ཡོ་བྱད་འདི་གསུང་གི་ཡོད་ས་རེད། ད་འདི་ང་ཚོ་སྔོན་མ་རྡ་རམ་ས་ལ་ས་ཆ་གི་དཀའ་ངལ་འཕྲད་བྱས་ནས་དེ་འདྲས་མི་འདུག་ལབ་མི་འདུག་ག་ལ། ད་ལྟ་བདེ་ལེགས་སྨན་ཁང་གི་ད་ལྟ་ནི་མ་ཟུར་གདུང་དེ་ནི་མ་ཕེབས་པ་ཡིན་པ་ཡིན་ན་དེ་ལ་ཨ་ནི་ཁང་པ་ནང་ལོགས་ཁོ་རང་རང་ལ་ཨ་ནི་ལུས་སྦྱོང་གི་ཡོ་བྱད་འདུག་སེ་བཙུགས་བཞག་པ་ཆགས་བསྡད་ཡོད་རེད། འདི་བས་ད་ལྟ་རྩ་བའི་ཏོག་དབྱིབས་དང་ནད་ཡམས་ཀྱི་རྐྱེན་པས་ཀྱི་ད་ལྟ་སྒོ་ཕྱེ་ཡོད་མ་རེད། འདི་གི་མཐུན་རྐྱེན་འདུག་སེ་འཇགས་བཞག་པ་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ཡང་གཅིག་བྱས་ན་རེ་བ་ཞུ་ཡ་ལ། རྡ་རམ་ས་ལ་དེ་ད་ལྟ་སི་མཱར་ཊི་སི་ཊི་གི་ཁྱབ་ཁོངས་ནང་འཛུལ་འགྲོ་ཚུད་དེ་ཡོད་རེད། དེ་འདྲའི་གི་འོག་ནས་ང་ཚོ་ཞུ་གཏུག་བྱེད་ས་འདུག་མི་འདུག་ལྟ་ཡ་གཅིག་དང་། ཨ་ནི་ད་ལོ་གི་རྩིས་འགོ་ནང་ང་ཚོ་བཞག་ཡོད་མ་རེད། ཨ་ནི་མ་འོངས་པ་ང་ཚོ་འབད་བརྩོན་ཞུ་ཡ་གི་ཐོག་ལ་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་ད་གིན་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྔོན་ཁབ་བཞེས་པ་དང་ད་ནང་བཞིན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་སྔོན་ཁབ་བཞེས་པ་དེ་འདྲའི་གི་གནས་ཚུལ་གྱི་ཐོག་ལ་མར་འདུག་སེ་བྱས་ནས་ཐུགས་རྗེ་ཆེ་ཟེར་བྱས་ནས་ང་ཚོ་ཞུས་བསྡད་པ་མཉམ་དུ། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སྔོན་ཁབ་འདུག་སེ་བྱས་ནས་བཞེས་བཞག་པ་ཆགས་བསྡད་ཤག་དེ་འདྲའི་གི་ཐོག་ནས་མང་ཚོགས་ལ་གོ་རྟོགས་དང་མང་ཚོགས་ལ་བློ་བདེ་བོ་ཡོང་ཡ་དང་བག་ཕེབས་ཡོང་ཡ་ལ་དཔེ་མ་སྲིད་ཕན་རླབས་ཆེན་པོ་བྱུང་བསྡད་ཡོད་པ་འདི་བརྗོད་མ་དགོས་ཆགས་བསྡད་ཤག་ཞུ་ཡ་ཡིན། དེ་དང་མཉམ་དུ་ཐོག་མར་དེ་ལ་ད་གིན་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་ནད་ཡམས་ད་ངེད་ཀྱི་གོ་སྟངས་ནོར་མེད་པ་ཡིན་ན་ནད་ཡམས་འདི་གི་ཐད་ལ་ད་ལོ་བརྒྱ་སྐོར་བརྒྱ་སྐོར་ཚར་ནས་དེ་འདྲས་ཅིག་ཡོང་གི་ཡོད་པའི་གི་དེ་འདྲས་ཅིག་གསུངས་སོང་། ད་འདི་ཕལ་ཆེར་ངེད་ཀྱི་གོ་ཡ་དེ་ནོར་མེད་པ་ཡིན་ན། དེ་ནི་སི་པེ་ནིཤ་ཕུ་ལུ་གི་ཕལ་ཆེར་དཔེ་མཚོན་ཞིག་དྲངས་པའི་ཐོག་ནས་གསུངས་ཡོད་ས་རེད། ད་ད་རིང་གི་ནད་ཡམས་འདི་ཡང་ཏོག་ཙམ་ཅིག་མ་འདྲ་བ་ཅིག་རེད་ཡོད་རེད། ད་རིང་གི་ནད་ཡམས་འདི་ད་ལྟ་ཡིན་པ་ཡིན་ན། ཁ་སང་ཉེ་ཆར་ད་ཕལ་ཆེར་ཟླ་བ་གཅིག་ཙམ་འཁོར་ཨ་སོང་། ཁོང་ཚོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཆེད་འཛུགས་ཀྱི་ཞིབ་འཇུག་གི་ཚོགས་མི་རྣམ་པ་ཕ་གི་ཝུ་ཧན་ལ་གཞི་ནས་ཐར་རེད། ད་དེ་བར་དུ་བཏང་འཁོར་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཀ་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གཙང་མ་བཟོ་དགོས་སོ། བསུབ་དགོས་ཡ་བསུབ། མེད་པ་བཟོ་དགོས་ཡ་བཟོ་བྱས། ད་གལ་ཏེ་ཞེ་པོ་ཅིག་ཞིབ་འཇུག་བྱས་སོང་ན། ང་ཚོ་བོད་པའི་གི་གཏམ་དཔེ་ནང་ལ་འགྲོ་ཚར་ན་སྐར་ཁུང་ལབ་ཡ་ཅིག་ཡོད་ར། དེ་ནི་བསུབ་མ་བསུབ་གི་ལས་ཀ་ཞེ་དྲག་ལྷག་བསྡད་ཡོད་མ་མེད་པའི་གི་གནས་སྟངས་འདྲ་ཆགས་བསྡད་ཡོད་རེད། ཡིན་པ་ན་ད་ཁོ་འགྲོ་ལུགས་འགྲོ་སྟངས་ཅིག་རེད། དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱེད་ག་གཞི་ནས་བཏང་བའི་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ག་ལ་སྤྱི་ཡོངས་ཀྱི་འཛམ་གླིང་ནང་ཡོངས་གྲགས། ཨ་ནི་ད་ག་ནང་བཞིན་དོགས་པ་བྱེད་ཡ་དེ་ལ་འདི་མི་གིས་བཟོ་བཞག་པ་གི་ནད་ཡམས་ཅིག་རེད་ཤག་འདི་རང་བྱུང་གི་ནད་ཡམས་ཅིག་ད་ཡིན་ས་མ་རེད་ཟེར་ན་དེ་ཅིག་གསལ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་རིང་རྒྱ་ནག་ཝུ་ཧན་ནད་ཡམས། རྒྱ་ནག་ཝུ་ཧན་ནས་ཡར་ཁྱབ་ཡོང་རྒྱུ་འདི་ཕལ་ཆེར་ཕལ་ཆེར་ད་འདི་གི་དགོས་པ་དང་དམིགས་ས་དང་དེ་ཚོ་གི་ཐོག་ལ་ད་བཤད་བསྡད་པ་ན་རིང་པོ་ཞེ་པོ་ཆགས་འགྲོ་ས་རེད། དེ་ཡིན་པ་ཡིན་ན་འདི་བཟོས་བཞག་པ་ཅིག་ཡིན་པ་གི་གནས་སྟངས་ཅིག་རེད་དེ་ཤག་བྱས་ཙང་དེ་ལ་ཡིན་དུས་ག་ལ་ང་ཚོ་གི་རྒྱ་ནག་གི་བྱ་སྤྱོད་འདི་ལ་དངོས་གནས་ཁོ་རང་རྩ་བ་ཉིད་ནས་མ་འགྲིག་པ་དང་བློ་ཕམ་ཆེན་པོ་ཡོད་པ་དང་དེ་འདྲའི་གི་རྣམ་པ་ཅིག་འགྲོ་དགོས་ཡ་གི་གནས་སྟངས་རེད་དེ་ཤག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་སྤྱི་ཡོངས་ཀྱི་གཏན་འབེབས་ཚང་མ་ཟིན་དུས་ལྷོད་ལྷོད་ཅིག་བསྡད་བྱས། ཁ་སང་ཁ་ཉིན་སྐད་ཆ་བཤད་བཞག་པ་དེ་ཞུ་དག་བྱས་བསྡད་ཡོད་དེ། ཧོབ་ཏག་དྲི་བ་ལུས་དུས་ཡང་ལངས་ཡང་གོ་སྐབས་རག་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོ་ཉན་བསྡད་དུས་ཅག་སེམས་ཁུར་འགྲོ་ཚད་འདུག་བྱས་ཙང་ལན་ཞུ་ཡས་ཆོག་པ་ཅིག་སྤྱི་བཏང་བཀའ་ཤག་གིས་ལྷན་ཁང་ཚང་མ་ལ་གཅིག་མཚུངས་གཟིགས་ཀྱི་ཡོད་པ་འདི་དགོངས་པ་བཅངས་དགོས་རེད་བསམ་འདུག་དཔལ་འབྱོར་བཀའ་བློན་ལ་བཀའ་འདྲི་ཞུ་གི་ལབ་དུས་འདི་ཐག་གཅོད་ཚང་མ་བཀའ་ཤག་གི་སྔོན་རྩིས་གསུང་བཤད་རེད། དཔལ་འབྱོར་བཀའ་བློན་གྱིས་བཀའ་ཤག་གི་ཚབ་བྱས་བྱས་ས་ཡིག་རྒྱབ་དགོས་པ་རེད། གཏོང་ལེན་ཁྲིམས་ཡིག་ནང་ལ་དཔལ་འབྱོར་བཀའ་བློན་ལ་དབང་ལུང་འཁུར་དགོས་བསམ་པ་ལ་ལངས་བསྡད་མཁན་དེ་འགན་འཁྱེར་ནས་ཞུ་གི་ཡོད་ཞུ་ཡ་ཡིན། བར་བརྒལ་བྱུང་ཡས་དེ། རྣམ་པ་ཚོ་དེ་རིང་དེ་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་ཡ་རེད། གཏོང་ལེན་ཁྲིམས་ཡིག་ལ་གཅིག་གཟིགས་དང་། ཟླ་ཉིན་ང་ཚོ་ཉི་མ་གཅིག་སྔོན་རྩིས་གྲོས་ཚོགས་ཚུགས་པའི་སྐབས་སུ། སྤྱི་ཡོངས་ཀྱི་འགྲོ་གྲོན་དེ་ས་ཡ་2014་1900་རེད། གཏོང་ལེན་ཁྲིམས་ཡིག་ནང་ལ་ས་ཡ་2948་640་ཆགས་བསྡད་པ་རེད། འདིའི་བར་ལ་བར་བརྒལ་འགྲོ་གྲོན་ས་ཡ་234་500,000་འཕར་བསྡད་པ་རེད། དེ་ག་རེ་ཟེར་ནས་འཕར་བ་རེད། དེ་གཅིག་གཟིགས་ཡས་རེད། དེ་ག་ནང་བཞིན་དམིགས་བསལ་གཟིགས་དང་། ཐོག་མར་རྩིས་ལེན་པའི་སྐབས་སུ་དམིགས་བསལ་ལ་འགྲོ་གྲོན་ས་ཡ་200་ཙམ་མི་འདུག་ད་ཟླ་ཉིན་སྔོན་རྩིས་སྐབས་སུ་དམིགས་བསལ་ལ་འགྲོ་གྲོན་ས་ཡ་748་རེད། སྔོན་རྩིས་གཏན་འབེབས་སྐབས་སུ། ད་གཏོང་ལེན་ཁྲིམས་ཡིག་གཟིགས་པ་ན་བར་བརྒལ་འགྲོ་གྲོན་ནི་ས་ཡ་823་380,000་ཆགས་ཏེ་བསྡོམས། བར་བརྒལ་ས་ཡ་75,360,000་འཕར་བསྡད་པ་རེད། དེ་གས་དེ་འཕར་ཡས་དེ་བྱས་ཙང་དེ་རིང་འདུག་གཟིགས་ཡོང་དུས་ཙམ་པ་ལ་དམིགས་བསལ་ན། ཨོ་ཟླ་ཉིན་2021སྔོན་རྩིས་འདི་ཟླ་ཉིན་གྱི་སྔོན་རྩིས་འཆར་འབུལ་དང་བར་བརྒལ་འགྲོ་གྲོན་བསྣན་པའི་དངུལ་དེ་རེད། ད་ལོའི་འཆར་འབུལ་འདི་ད་ལོའི་སྔོན་རྩིས་ཀྱི་འཆར་འབུལ་ཙམ་རེད། འདིའི་སྒང་ལ་བར་བརྒལ་འགྲོ་གྲོན་ཡོང་དེ་བར་བརྒལ་འགྲོ་གྲོན་བསྣན་པ་ཡིན་ན་རང་བཞིན་གྱིས་འཕར་འགྲོ་ཡ་ཅག་ཡོད་མ་རེད། དེ་དགོངས་པ་བཞེས་རོགས་གནང་ཞུ། ད་ལོ་ལ་སོང་འདི་ནས་ཧོབ་གཟིགས་པ་ན་ཟླ་ཉིན་སྔོན་རྩིས་འཆར་འབུལ་སྐབས་སུ་ང་ཚོ་ཏོག་དབྱིབས་སྐབས་ལ་སྒོར་མོ་གཅིག་སྔོན་རྩིས་བཀའ་འཁྲོལ་ཡོད་མ་རེད། སྒོར་རྡོག་གཅིག་བཀའ་འཁྲོལ་ཡོད་མ་རེད་ད། ཡིན་ན་ཡང་སྔོན་རྩིས་སྒྲིག་གཞིའི་ནང་ལོགས་ལ་ཛ་དྲག་གི་གནས་བབ་ཐོག་ནས་བཀའ་འཁྲོལ་ཞུས་རྗེས་ས་ཡ་35ཕུལ་ཡོད་རེད། ད་ལོ་འདི་ལ་ས་ཡ་10མ་གཏོགས་བཞག་མེད། འདི་ཡང་རྩིས་འགོ་རྒྱ་ཆེ་རུ་བཏང་ཡོད་རེད། འཕྲོད་བསྟེན་གྱིས་གསུངས་པ་ནང་བཞིན་རྩིས་འགོ་རྒྱ་ཆེ་རུ་བཏང་ཡོད། ནད་ཡམས་ག་བ་ཡིན་ནའི་ཕར་འཐེན་ཆོག་ཡ་བཟོ་ཡ་བཟོས་བྱས་རྗེས་འདི་བསྣན་པ་ནང་བཞིན་འཕར་འགྲོ་ཡ་རེད། དེ་ག་ནང་བཞིན་འདི་ནས་མར་གཟིགས་པ་ན་ཟླ་ཉིན་བཀའ་དྲིན་རྗེས་དྲན་སྒང་ལ་འབུམ་གཅིག་ལྷག་མི་འདུག་ས་ཡ་10ཡོད། ད་ལོ་ག་ཅིག་ཆགས་པ་རེད་ཟེར་ན། ད་ལོ་བཀའ་དྲིན་རྗེས་དྲན་འདི་སྐུ་ཚབ་དོན་གཅོད་མ་གཏོགས་གཞན་པ་སུ་ག་དེ་བཞག་ཡོད་མ་རེད། ཁོ་དུས་ཚོད་ཅིག་གི་རྐྱེན་བྱས་ནས་མ་གཏོགས་རྩ་བའི་བཀའ་དྲིན་རྗེས་དྲན་འདི་འདུག་ཙམ་པ་འདིའི་གི་རྐྱེན་བྱས་ནས་ཆགས་པ་རེད་མ་གཏོགས་ཆེད་མངགས་བཀའ་ཤག་ནས་བཅར་བཞག་གལ་མ་རེད། བྱས་ཙང་བཀའ་ཤག་འདིའི་སྐབས་སུ་ཁ་ཚུགས་གོང་དུ་ཞུས་པ་ཡིན། དེ་སྔ་དང་བྱུང་མ་མྱོང་ཀྱོག་མ་དངུལ་རང་ཕུལ་ཡ་བྱུང་། ཆོས་རིག་ལ་ས་ཡ་12དེ་ཕྱེད་ཀ་ཕུལ་ཡིན། མ་དངུལ་རང་གི་ཆེད་དུ་ལས་ཁུངས་རང་གི་མ་དངུལ་ལས་གཞི་ཞུས་མེད་དང་ནང་སྲིད་ལ་ཕུལ་ཡོད་མ་རེད། ཤེས་རིག་ལ་ས་ཡ་17དང་ཕྱེད་ཀ་ཕུལ་ཡིན། འཕྲོད་བསྟེན་ལ་ས་ཡ་20ཕུལ་ཡིན། དེ་ག་ནང་བཞིན། 19 20 20 21 21 22ལ། ཤེས་རིག་ལ་ས་ཡ་50སམ་བྷོ་ཊའི་ཆེད་དུ། ལོ་འཆར་ཅན། འཕྲོད་བསྟེན་ལ་ས་ཡ་45། ད་ལོ་མཐའ་མ་དེ་ཆགས་ཏེ་དེ་ག་འཁྲུལ་ཡོད་བྱས་ཏེ་བཀའ་ཤག་ངོས་ནས་གལ་ཆེ་གལ་ཆུང་ལྟ་གལ་མ་རེད། སྦ་ཁུག་ལ་ལྟ་གི་ལྟ་གི་ཚིག་ཆུང་ལྟ་གི་ལྟ་གི་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་ཐང་ཉིན་ནང་ཉིན་དེ་རིང་དེ་ནད་ཡམས་ཆེད་དུ་འབུམ་10ཅིག་བཞག་ཡོད་རེད། བར་བརྒལ་བཀའ་འཁྲོལ་སང་ཉིན། 10 20 30ཆགས་ཡ་རེད། ཆགས་ན་གཞུག་མ་བར་བརྒལ་བསྣན་པ་རང་བཞིན་འཕར་འགྲོ་གི་རེད། བྱས་ཙང་ཆེད་མངགས་བཅར་བཞག་པ་གལ་མ་རེད། བཀུར་འོས་སྤྱི་འཐུས་སྔོན་རྩིས་ལ་མཁྱེན་གྱི་ཡོད་ཙང་ཟླ་ཉིན་སྔོན་རྩིས་འཆར་འབུལ་ག་ཚོད་འདུག་ད་ལོ་བར་བརྒལ་བཀའ་འཁྲོལ་བསྣན་པ་ག་ཚོད་འདི་གཟིགས་པ་ན་ཆགས་ཡོད་མ་རེད་ཞུ། འདི་ངས་ཕལ་ཆེར་གསལ་བཤད་འདི་ལབ་ཐུབ་པའི་རེ་བ་ཡོད། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་ དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཡག་པོ་ཞེ་དྲག་གནང་སོང་། མར་རྡོག་རྡོག་བྱས་ནས་ཨ་ནི་བཤད་གསུངས་སོང་། ད་དངོས་གནས་ང་རང་ལ་དགོས་ཡ་འདྲ་པོ་བྱས། ང་རང་ནམ་རྒྱུན་རྡོག་རྡོག་འདྲ་པོ་མ་ནང་ན་ཞེ་དྲག་བཤད་ཤེས་མེད། དེ་ཡིན་ཙང་ནི་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ། དེ་རིང་ཡིན་ན་ཡང་རྡོག་རྡོག་བྱས་ནས་མར་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་ཁང་གི་ད་ལས་བསྡོམས་བྱས་ན་དེའི་རང་གི་ཐོག་ནས་ཕར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཡ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ད་ལྟ་བལ་ཡུལ་ལ་གནས་བཞུགས་ཀྱི་བོད་རིགས་བོད་མི་མང་པོ་ཅིག་ད་ལྟ་ལག་ཁྱེར་མེད་པའི་དཀའ་ངལ་གྱི་དེའི་དབང་གིས་ད་ལྟ་དེ་ཏོག་དབྱིབས་ནད་ཡམས་སྔོན་འགོག་ཁབ་གཉིས་དེ་ད་བརྒྱབ་མ་ཐུབ་པ་དཀའ་ངལ་དཔེ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་ཡིན་ཙང་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་དེའི་ཐོག་ལ་ཡ་ལག་ཁྱེར་མེད་མཁན་དེ་ཚོ་ལ་ཡ་ཁབ་བརྒྱབ་ཐུབ་ཡ་དེ་ཐབས་ཤེས་འདྲ་བོ་དང་དེ་འདྲའི་གི་ཐོག་ལ་ལམ་སྟོན་ཅིག་གནང་ཐུབ་པ་ཡིན་ན། ད་ལྟ་བལ་ཡུལ་ལ་ཡོད་པའི་བོད་པ་དེ་ཚོ་སྤྱི་བཏང་གི་དཀའ་ངལ་རབ་དང་རིམ་པ་མང་པོ་ཡོད་རེད་དེ། ད་ལྟའི་སྐབས་ལ་དཀའ་ངལ་དཔེ་ཆེན་པོ་འཕྲད་བསྡད་ཀྱི་འདུག་དེ་དཀའ་ངལ་སེལ་ཡ་ལ་ངེས་པར་དུ་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཡ་ལམ་སྟོན་དང་འདི་འདྲ་དང་འདི་འདྲ་ཟེར་ཅིག་གསུང་རོགས་གནང་། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ད་ལོ་ང་རང་ཚོ་ཏོག་དབྱིབས་ནད་ཡམས་འདི་འདྲའི་སྐབས་ཀྱི་ནད་ཡམས་དེ་གི་ཅིག་འཛམ་བུ་གླིང་ཆ་ཚང་ལ་ཡ་རྒྱུད་པ་ལས་སྡོམ་འདྲ་བོ་ཅིག་མ་གཏོགས་ཀྱི་ང་ཨ་རི་ཡིན། ང་ཡུ་རོབ་ཡིན། ང་བོད་པ་ཡིན་ལབ་འོང་ས་མེད་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་དེའི་སྐབས་ལ་ཡ་འཛམ་བུ་གླིང་ཆ་ཚང་གི་ཅིག་དངོས་གནས་དྲང་གནས་ཀྱི་ཧུར་ཐག་འབད་ཐག་ཅིག་དང་ལེན་བྱས་ནས། ཨ་ནི་སྨན་པ་རྣམ་པ་རེད། སྨན་ཞབས་པ་རྣམ་པ་ཆ་ཚང་གི་ཏོག་དབྱིབས་ནད་ཡམས་དེའི་སྐབས་ཀྱི་དཔེ་མི་སྲིད་ཀྱི་ཞབས་ཞུ་དང་མི་མང་ལ་ཕན་ཐོགས་པ་ཡག་པོ་ཞེ་དྲག་བྱུང་སོང་། དེ་རིང་འདི་བྱས་ནས་ཨ་ནི་ང་གི་འཛམ་གླིང་ཨ་ནི་ཨེམ་ཆི་དང་སྨན་ཞབས་པ་ཆ་ཚང་ལ་ཡ་གོ་སྐབས་འདི་བརྒྱུད་ནས་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཙམ་མ་ཟད་པའི་ང་རང་ཚོ་རང་གཞུང་ཨ་ནི་འཕྲོད་བསྟེན་ལས་ཁང་གི་ཨ་ནི་ཨོ་ལེ་ཚང་མས་ཀྱི་དེ་དང་དེ་ལྟ་བུ་གནང་སོང་། ལྷག་པར་དུ་ཨ་ནི་ཕྱི་དྲིལ་ལས་ཁུངས་དྲིལ་བསྒྲགས་སྡེ་ཚན་ཚན་པའི་ནང་ནས་ད་ལོ་ང་རང་ཚོ་ཏོག་དབྱིབས་ནད་ཡམས་ཁྱིམ་སྡོད་བཀའ་རྒྱ་དཀའ་ངལ་འདི་འདྲ་ཅིག་འཕྲད་པའི་སྐབས་ལ་ཡ། མི་ཚང་མ་ཅིག་ཁུ་སིམ་སིམ་བསྡད་འདུག་ག་གནས་ཚུལ་གང་ཡང་མ་ཤེས་པར་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པའི་སྐབས་དེ་ལ་ཡ་དངོས་གནས་ནད་ཐོག་སྨན་རྩྭ་འདྲ་བོ་བྱས་ནས། ད་ལྟ་ང་རང་ཚོ་འཕྲོད་བསྟེན་གྱི་ཅིག་ནད་ཡམས་འདི་དང་འབྲེལ་བའི་དེའི་སྐབས་ལ་ཡ་ཅིག་གདོང་ལེན་བྱེད་དགོས་ཡ། དེའི་སྐབས་ཀྱི་ལམ་སྟོན་བླ་མ་རྣམ་པའི་གི་ཡ་ཉམས་ལེན་དང་ཞི་གནས་ལ་སོགས་པ་འབྲེལ་བ་དང་འཕྲོད་བསྟེན་གྱི་ལམ་སྟོན་ལ་སོགས་པ་དེ་དག་ཐམས་ཅད་ཕྱི་དྲིལ་ལས་ཁང་དྲིལ་བསྒྲགས་ཚན་པའི་ངོས་ནས་ཊི་བེ་ཊི་ཊི་བི་བརྒྱུད་ནས་བླ་ན་མེད་པའི་གི་ད་ལོ་བཀའ་དྲིན་ཆེན་པོ་བསྐྱངས་སོང་། སྤྱི་བཏང་གི་ངས་གོ་ཐོས་བྱས་ན་གཞུང་ཞབས་ལས་བྱེད་མང་ཆེ་བ་བརྒྱ་ཆ་50་50་འདྲ་བོ་ཅིག་ཡོད་པའི་བཟོ་འདྲ་འདུག་ད་ལྟ་དེ་ང་རང་ཤེས་རྟོགས་བྱེད་དུས་ཕྱི་དྲིལ་ལས་ཁང་ཨ་ནི་དྲིལ་བསྒྲགས་ལས་བྱེད་རྣམ་པ་ཕལ་ཆེར་དེ་འདྲ་མེད་ན་ཡང་། སྒྲ་རང་སྲུང་སྡོམ་པ་རང་གསུམ་པ་ནང་གི་རང་དོན་རང་གཅེས་ཀྱི་ཐོག་ནས་ད་ལོ་ཐུགས་ཕན་གསོས་པོ་ཞེ་དྲག་གནང་སོང་། དེ་རིང་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་སྒོ་ལས་ཡང་ལ་འོ་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས། བཀུར་འོས་སྤྱི་འཐུས་ཟླ་བ་ཀུན་སྐྱིད་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོའི་ལམ་སྟོན་གཞིར་བཞག་གི་ཐོག་ནས་བཟོ་སྐྲུན་བྱས་པའི་ནད་ཡམས་འདི་ཐོག་ནས་འཛམ་གླིང་ནང་ལ་ཡ་དཀའ་ངལ་ག་ཚོད་འཕྲད་ཡོད་པ་དེའི་ཐོག་ལ་ཡ་འགྲེལ་བརྗོད་ཞུ་མ་དགོས་པ་བྱས། དེའི་དཀའ་ངལ་འོག་ལ་ཡ། དཀའ་ངལ་འདིའི་ཐོག་ལ་ཡ་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་གདོང་ལེན་གནང་བ་ཐོག་ལ་ཡ་ཐུགས་རྗེ་ཆེ་མང་པོ་ཞིག་གནང་སོང་། དེ་གས་ཚང་མ་ལོ་དུས་ཀྱི་དགོས་མཁོ་ཡིན་པ་དང་གལ་ཆེན་པོ་ཡིན་པ་ཞིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་ས་དེ་གས་དེ་གནང་ཚར་བ་དེ་གས་དེ་སྒོ་ནས་བསྐྱར་འདེབས་ཞུ་མ་དགོས་པ་བྱས། ད་ང་ཚོ་འདི་འདྲས་ཆགས་འདུག་ཐུགས་རྗེ་ཆེ་ཞུ་ཡས་འདི་གལ་ཆེན་པོ་དང་ཡག་པོ་ཞེ་པོ་ཞིག་རེད་ཤག་ཨེ་ནས་ལས་པ་ཡིན་ན་ཡང་གས་ཁག་ཅིག་ཐུགས་ཕམ་ཡོང་ཡས་ཀྱི་རྒྱུ་རྐྱེན་ཆགས་ཡས་ཉེན་ཁ་འདུག་ད་ང་ཕྱོགས་མཐའ་ཁག་ལ་ད་ང་ཚོ་མང་པོ་ཅིག་ཕར་ཚུར་འགྲོ་ཐུབ་ཡོད་མ་རེད་དེ། རྡ་རམ་ས་ལ་བསྡད་པ་རང་ལ་ཆ་བཞག་པ་ཡིན་ན། ཐུགས་རྗེ་ཆེ་ཞུ་དགོས་པའི་ལས་པ་འདི་འདྲས་ཏོག་ཙམ་བྱུང་སོང་བསམ་པ་དྲན་གྱི་འདུག་དེ་ཚོ་གས་ཡང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་འདི་མཚན་སྨོས་ནས་མཚན་རང་སྨོས་ཀྱི་མེད། ཞུ་བ་ཡིན་ན། ཨིང་ལན་ཕེབས་པའི་བླ་མ་གཅིག་གིས་དགེ་འདུན་པ་གཅིག་གིས་ཕྱག་ལས་རླབས་ཆེན་གནང་སོང་། རྒྱ་གར་དང་བོད་པ་གཉིས་ཆའི་ཐོག་ལ། ད་ནང་བཞིན་པའི་སྦིར་ནས་ཡིན་པའི་གཞོན་སྐྱེས་གཅིག་གིས་ཕྱག་ལས་རླབས་ཆེན་གནང་སོང་། རྒྱ་གར་བརྙན་འཕྲིན་ཁག་དང་གསར་འགྱུར་ཁག་ནང་ལ་ཐོན་སོང་། དེ་ནས་རྡ་ས་འཕགས་བོད་ འབྲེལ་མཐུད་ཚོགས་པའི་གི་ལས་བྱེད་གཉིས་ཀྱི་ཐོག་ནས་ཀྱི་རྒྱ་གར་དང་བོད་པ་གཉིས་ཆ་གཉིས་ཡོད་པའི་ཐོག་ནས་ཀྱི་ཡར་ཐག་གཅོད་གནང་སོང་། དེ་ལས་གལ་ཆེ་ཅིག་ད་དུང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་སུ་ལས་ཞེས་ཞུ་ཡིན་ན། ང་རང་ཚོ་སྒྲིག་འཛུགས་ཀྱི་སྣེ་ལེན་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཚོ་གིས་ལོ་འཁོར་མ་སྐུ་ལས་ཞེ་པོ་བསྐྱོན་སོང་། ཉེན་ཁ་ཚ་ཤོས་ཡོད་ས་ཞིག་རེད། དེ་ལ་སྐུ་ལས་ཞེ་པོ་བསྐྱོན་སོང་། འདི་ཚོ་ལས་ནས་ཀྱི་ངེད་ཀྱི་དེ་ལས་ན་འགྲིག་གི་མི་འདུག་བསམ་པའི་ཐོག་ནས་རྣམ་པ་ཚོ་གི་ཐོག་ནས་ཕྱག་ལས་ཧུར་ཐག་པ་ཐག་ཡག་ཐག་ཆོད་གནང་སོང་། ཐུགས་རྗེ་ཆེ་ཆེ་ཆེ་ཞུ་ཡས་ཀྱི་ཐོག་ནས་ངས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་གྱི་སྔོན་རྩིས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དེ་སྔོན་ལ་ཡ་ཐོག་མ་རྩ་བའི་ང་ཚོ་ནང་བཞིན་རྒྱུད་ཐོག་ནས་སྨན་པ་སྨན་ཞབས་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་གཏན་དུ་བདེ་བ་སྒྲུབ་ཡ་ལ་ང་ཚོས་སྐྱབས་བཅོལ་ས་དེ་དཀོན་མཆོག་གསུམ་རེད། འབྱུང་བཞི་འཁྲུགས་པའི་ཐོག་ནས་ང་ཚོ་ནད་ན་ཚ་ཡོང་པའི་སྐབས་ལ་ང་ཚོས་སྐྱབས་བཅོལ་ས་དཀོན་མཆོག་གསུམ་ལྟ་བུ་དེ་སྨན་པ་སྨན་ཞབས་སྨན་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ལོ་ལོ་དེ་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ང་ཚོ་ཅིག་མཐོ་དམན་བར་གསུམ་གྱི་སྐྱབས་བཅོལ་ས་དེ་གནས་སྐབས་ཀྱི་སྨན་པ་སྨན་ཞབས་སྨན་ལ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་དེ་འདྲའི་གི་ཕྱག་ལས་གནང་མཁན་གྱི་ང་རང་ཚོ་རང་གཞུང་གི་ཁྱབ་ཁོངས་ལ་ཡ་སྨན་རྩིས་ཁང་གི་སྨན་པ་རྣམ་པ་རེད། སྨན་ཞབས་རེད། ཨ་ནི་འཕྲོད་བསྟེན་གྱི་ཁྱབ་ཁོངས་རེད། ས་གནས་ས་ཐོག་གང་ལ་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་ཆ་ཚང་ལ་ཡ་ཡི་རང་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་ནས་ངས་གནད་དོན་གསུམ་གྱི་ཐོག་ལ་ཞུ་གི་ཡོད། གནད་དོན་དང་པོ་དེ་ཁ་སང་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཞུས་སོང་། དགོན་སྡེ་གྲྭ་ཚང་ཁག་དང་སྨན་ཁང་ཁག་ལ་ཡ་དེ་དེ་བཞིན་རེད། དཀའ་ངལ་དེ་འཕྲད་པའི་སྐབས་ལ་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། རིས་མེད་ཀྱི་དགོན་སྡེ་རྣམ་པ་གིས་རྒྱ་གར་དབུས་གཞུང་མངའ་སྡེ་གཞུང་ས་གནས་རྫོང་བཅས་པ་ལ་ཡང་ཅིག་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ཐུགས་རྗེ་ཆེ་ཟེར་ཡག་གི་ཚུལ་འདྲ་པོ་ཅིག་གི་ཐོག་ནས་ཕྱག་ལས་རླབས་ཆེན་ཅིག་གནང་ཡོད་རེད། དེ་བྱེད་དུས་སྒང་ལ་ཡང་དེ་རིས་མེད་དགོན་སྡེ་ཁག་གི་ཅིག་ཕྱག་མཛོད་རྣམ་པ་དང་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཡོངས་ལ་ཡང་དུས་ཐོག་ཆར་པ་རང་གི་ཐོག་ནས་ཕྱག་ལས་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་གི་ཐོག་ལ་ཡང་ད་ལྟ་སྐབས་བབ་ཀྱི་ཞུ་ཡ་དེ་ང་ཚོ་འཕྲོད་བསྟེན་ལྷན་ཁང་གི་ངོས་ནས་དགོན་སྡེ་གྲྭ་ཚང་ཁག་གི་སྨན་ཁང་ཁག་ལ་ཡང་གཞན་དག་བཙལ་ཡ་དང་རོགས་དངུལ་བཙལ་ཡ་དེ་དང་ཅིག་ལག་པ་འཆང་ཁག་པོ་ཞེ་དྲག་རེད། དེ་ཡིན་པ་ཡིན་ན་གནང་དགོས་ཡ་ཁ་ཤས་ཅིག་ཡང་ལག་པས་མ་འཆང་དེ་གི་འདྲ་པོ་ཅིག་ཚོད་དུ་གི་ཡོད། སྔ་མ་ཡང་ཞུ་མྱོང་ཡོད། ལྷོ་ཕྱོགས་དགོན་པ་ཁག་གི་སྨན་ཁང་གི་གཞན་དག་དང་སྨན་པ་སྐད་གྲགས་ཆེན་པོ་དེ་ཚོ་དུས་སྐབས་ཛ་དྲག་གི་ཐོག་ནས་ལྷོ་ཕྱོགས་ཕེབས་པའི་སྐབས་ལ་PPE གི་ཤོག་གུ་མ་རག་ནས། ཨ་ནི་ལྡི་ལི་དོན་ཁང་ལ་ཡང་ཡང་ནས་ཡང་ནས་རེ་སྐུལ་ཞུས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཡང་དེ་ཅིག་གཞུང་འབྲེལ་མ་ཡིན་པའི་རྣམ་པ་འདྲ་པོ་གཅིག་གི་ལྟ་ཚུལ་གྱི་ཐོག་ནས་བཞག་བསྡད་ཡ་དེ་ལྷོ་ཕྱོགས་ལ་ཡ་དེ་བསམ་ཚུལ་ཆེན་པོ་གཅིག་འདུག་དེ་བྱས་དུས་དེ་ཚོ་ཡ་འཕྲོད་བསྟེན་གྱི་ཐོག་ནས་སྐབས་བབ་ཀྱི་དོན་གཅོད་དང་ལས་བྱེད་ཚོ་ལ་ཡ་ཅིག་དགོན་སྡེ་ཁག་གི་སྨན་ཁང་དེ་གལ་ཆེན་པོ་ཡིན་པ། ས་གནས་ཡུལ་མི་དང་བོད་མི་གང་ག་ལ་ཤ་རུ་དེ་འདྲ་ཞུ་གི་ཡོད་པ་དེ་གསལ་བཤད་གནང་དགོས་ཡ་དང་གཞུང་གི་ངོས་ལ་ཡ་གནང་ཐུབ་པ་དེ། རྒྱ་གར་དཔོན་རིགས་ཁག་ལ་ཡང་བདེ་སྡུག་ཞུས་ནས་དཀའ་ངལ་སེལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་གི་ཐོག་ལ་ཡ་ད་ལྟ་གནད་དོན་གཉིས་པ་དེ་དེ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་བཙན་བྱོལ་ལ་མི་ལོ་60འི་རིང་ལ་ཡ་ངས་སྟོང་ཆ་ལྷག་ཡ་གཅིག་མཐོང་བསྡད་ཀྱི་ཡོད། སྟོང་ཆ་དེ་ང་ལྷོ་ཕྱོགས་སྔ་མ་ལས་ཀ་བྱས་ནས་བསྡད་པའི་སྐབས་ལ་དཔེར་ན་མོན་གྷོ་དེ་རི་ཚུ་མ་ཟིན་པ་ཟེར་ན་རེད། སེམས་ཁམས་མ་བདེ་བ་ཟེར་ན་མི་བཅུ་གཉིས་ཡོད་རེད་ད། དེ་ཚོ་ལ་ང་ཚོའི་གཞུང་གིས་སློབ་གྲྭ་ཕྲུ་གུ་ལ་རྔན་པ་ཟ་ས་ཚོད་འདྲ་པོ་ཅིག་ད་སྟེར་གི་ཡོད་རེད། དེ་ཡག་པོ་རེད། ཡིན་པ་ཡིན་ན་ཡང་དེ་ཚོ་དྲངས་ཏེ་ང་རང་མ་གིར་བསྡད་པའི་སྐབས་ལ་ནི། ཁོ་ཚོ་ཕྱི་ལོགས་དེ་འདྲ་འགྲོ་གི་ཡོད་རེད། འགྲོ་བའི་སྐབས་ལ་ཕ་མ་ནང་ལ་བསྡད་ན་སེམས་ཁྲལ་ག་ཚད་ཡོད་རེད། གཡང་ལ་ཟག་མི་ཡོང་བ་ཆུ་ལ་མཆོང་མི་ཡོང་བ་བསམ་པའི་སེམས་ཁྲལ་རེད། ནང་ལ་བཞག་ནས་ཕ་མ་ཕྱི་ལ་ལས་ཀ་འགྲོ་ན། གློག་འདྲ་པོ་དང་འདྲ་མི་འདྲ་ལ་ལག་པ་འཆང་ནས་བྱུང་མི་ཡོང་བ་སེམས་ཁྲལ་ཡོད་རེད་བ་ད། དེ་གི་ཐོག་ལ་ཡ། ད་མོན་གྷོ་དེ་ཡིན་པ་ཡིན་ན་ལོ་ཆུང་བ་གཅིག་རྒས་གསོ་ཁང་ལ་བཞག་བཞག་ཡོད་རེད། ཁོའི་གནས་སྟངས་དེ་ག་རེ་རེད། རི་ཚུ་མ་ཟིན་པ་རེད། ཁོ་བཞག་ས་དེ་རྒས་གསོ་ཁང་ལ་ཡོད། ད་རྡ་རམ་ས་ལ་སླེབས་ནས་ཞིབ་འཇུག་བྱེད་དུས་སྒང་ལ་ཡ། ལྷ་རྗེ་རི་ལ་ཡ། རིས་མེད་གྲྭ་བཙུན་ཚོ་གི་སྨན་བཅོས་ཡོང་ས་དེའི་ནང་ལོགས་ལ་ཡ་ཡང་སེམས་ཁམས་མ་བདེ་བ་གཅིག་དེ་ལ་བཞག་བཞག་རེད། ཆོས་རིག་ལས་ཁང་གིས་བཞག་སོང་ལབ་གི་འདུག་ལོ་10་11་འགྲོ་ཚར་ཤག་གནས་སྟངས་དེ་རེད། ན་ནིང་དགོང་ཐོག་ལ་འགྲོ་བའི་སྐབས་ལ་ཡ་ཨ་མ་གཅིག་ལ་བུ་མོ་ལོ་15་20་ཅིག་ཡང་སེམས་ཁམས་མ་བདེ་བ་གཅིག་འདྲ་ཁྲིད་འགྲོ་འདུག་གི་འདུག་བདེ་སྡུག་ཞུས་སོང་། དེ་བྱེད་དུས་སྒང་ལ་སྤྱི་ཡོངས་ཀྱི་ཐོག་ནས་ལྟ་དུས་ང་རང་ཚོ་གི་འཕྲོད་བསྟེན་གྱི་ཉམས་ཞིབ་བྱེད་ཆ་ལས་འཆར་སྤེལ་ཡ་གི་འཆར་གཞི་འདུག་ཡིན་ནའང་ད་ང་ཚོ་ལས་ཀྱི་ཉམས་ཞིབ་བྱེད་ཡ་དུས་ཚོད་དེ་རེད་མི་འདུག་ད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་མཐོང་ཡོང་གི་འདུག་དེ་བྱེད་དུས་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡ། མི་མང་པོ་ཅིག་ཞིང་ཁ་བཏབ་གི་ཡོད་མ་རེད། འབྲུ་བཞག་གི་ཡོད་རེད། དེ་འདྲའི་ས་ཆ་གཅིག་གི་ཐོག་ལ་ཡ་རི་ཚོད་མ་ཟིན་པ་དེ་ཚོ་ཚོས་བསྡད་ས་དང་། ཨ་ནི་བསྡད་ཚར་བའི་གཞུག་གུ་ལ་ཡ་ང་རང་ཚོ་ནང་ཆོས་ཀྱི་ཐོག་ནས་དགུང་འཆད་ཁྲིད་ཀྱི་ཐོག་ནས་སེམས་ཁམས་དང་མཐུན་པའི་ཐོག་ནས་སློབ་གསོ་རྒྱག་ཡ། ཅིག་ཕྱི་ལུགས་སྨན་པ་གི་ཐོག་ནས་ཅིག་དེང་རབས་ཚན་རིག་དང་མཐུན་པའི་ཐོག་ནས་དེ་འདྲའི་གི་སློབ་གསོ་རྒྱག་ས་ཅིག་བཙུགས་དགོས་ཀྱི་འདུག་མ་གཏོགས་ང་ཚོ་ཉམས་ཞིབ་འདྲ་ཅིག་བྱས་དེ་མཚན་ཐོ་འདྲ་ཅིག་བཟོ་ལས་བསྡོམས་འདྲ་ཅིག་བཟོ་ཐུབ་པ་ཡིན་ན་དེ་ངས་ཏག་ཏག་དགོས་པ་འགྲུབ་ས་མ་རེད་བསམ་པ་འདྲ་ཅིག་དྲན་བསྡད་ཀྱི་ཡོད། དེ་རེ་སྐུལ་ཡིན། ངས་མཐའ་མ་འདི་ལ་འདི་ཅིག་ཞུ་ཡ་དྲན་སོང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་ནད་དེ་གི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རེད། གཞིས་ཆགས་ཁག་དང་གང་ག་ལ་ཡ་ཟིང་ཆ། ས་གནས་ས་ཐོག་ལ་ཡ་འཕྲོད་བསྟེན་འགན་འཛིན་དང་སྨན་པ་རྣམ་པ་ཚོ་གིས་ས་གནས་མི་མང་གསེང་ལ་འཛུལ་ནས་ལས་གཞི་བརྩམས་པའི་སྐབས་དེ་ལ་ཡ། བཞུགས་སྒར་རྡ་རམ་ས་ལ། དབུས་ཡོད་ས་གི་ཁྲལ་ལ་ཡ་ད་མིང་སྨོས་ཆོག་པ་ཅིག་བདེ་ལེགས་སྨན་ཁང་གི་འགན་འཛིན་གྱི་ཐོག་ནས། དེ་འདྲའི་གི་ལས་བྱེད་གཅིག་གི་དང་བླངས་ཀྱི་ཐོག་ནས་འདི་པ་ནད་པ་ལྟ་བའི་སྐབས་ལ་ཁ་རས་རྒྱག་མི་འདུག་ཟེར་ནས་སྤྱི་ཚོགས་ལ་དཀྲུག་སྟངས་ཅིག་ཕུལ་ཚར། དེ་ཁོ་འགྲིག་པ་བྱས་ད་ང་ཐུག་འགྲོ་སྟངས་ཅིག་རེད། དེ་ལ་རང་གཞུང་བཀའ་ཤག་གི་ངོས་ནས་མར་གསལ་བཤད་བྱས་དུས། གོང་ས་སྐྱབས་མགོན་ཆེན་པོའི་གི་མཚན་གནས་ཡོད་ས་ལས་ཤོག་ཅིག་གི་ཐོག་ནས་རང་གཞུང་ལ་ཡང་ངོ་རྒོལ་བྱེད་ས། ཟུར་ཟ་བྱེད་ས་བེད་སྤྱོད་བཏང་ཡོང་དུས། སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་རེད་ཟེར་ད། ལོ་མང་རིང་གི་ཉམས་མྱོང་ཡོད་འཇོག་སྐུ་ཡོད་ཤུ་ཐེངས་གཅིག་གིས་གོང་ས་མཆོག་གི་མཚན་གནས་ཡོད་འཇོག་དེ་ཚོ་སྤྱི་ཚོགས་ལ་མ། རང་གཞུང་ལ་ངོ་ལོག་བྱེད་ས་བེད་སྤྱོད་བཏང་ཡོང་དུས། ད་ང་ཚོ་གོང་ས་མཆོག་མཚན་གནས་སྲུང་སྐྱོབ་ག་འདྲ་བྱེད་དགོས་ཟེར་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་བགྲོ་གླེང་འགྲོ་གི་ཡོད། དེ་བྱེད་དུས་སྒང་ལ་འཕྲོད་བསྟེན་བཀའ་བློན་མཆོག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་གསུང་གི་རེད། ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ཚོགས་གཙོ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་ལག་བསྟར་དེ་ལས་མིན་པའི་ཐག་གཅོད་ཁོས་གནང་ཡོད་རེད་པས། ཐག་གཅོད་མ་གནང་པ་ཡིན་ན། ཨ་ནི་ང་ཚོ་དབུས་ས་གཉིས་ཀྱི་ཐོག་ནས་མིག་དཔེ་ག་འདྲ་ཟེར་ནས་བསྟན་གྱི་ཡིན། བཀའ་བློན་གྱི་ངོས་ནས། སྨན་ཁང་གི་འཕྲོད་བསྟེན་འགན་འཛིན་གཉིས་ཆ་གི་ངོས་ནས་སྤྱི་ཚོགས་ལ་མིག་དཔེ་ག་འདྲ་ཟེར་ནས་བསྟན་གྱི་ཡིན། འོ་དེ་ལས་གསུང་གླེང་ཅིག་གནང་རོགས། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་ནས་བལ་ཡུལ་ནང་ལ་ད་བལ་ཡུལ་ལ་འདུག་ག་ལ་ས་ཁུལ་འདི་ང་རྟོགས་ཐུབ་མ་སོང་། གཅིག་བྱས་ན་ཕལ་ཆེར་མཆོད་འབྱོར་དེ་ཁུལ་དེ་བ་ཡིན་གྱི་རེད། དེ་ལ་ཨ་ནི་ད་ཅིག་ཚུལ་མཐུན་ཡིག་ཆ་མེད་པའི་གི་དཀའ་ངལ་གྱི་ཐོག་ནས་སྔོན་ཁབ་རག་མ་རག་གི་གནས་སྟངས་ཆགས་བསྡད་འདུག་དེའི་ཐད་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་ག་རེ་བྱས་བཞག་ཡོད་ཟེར་གསུངས་པ་རེད། དེའི་ཐོག་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་ཟེར་ན་དམིགས་བསལ་གྱི་ལམ་སྟོན་ཞུ་ཡས་གང་ཡང་ཡོད་མ་རེད། དེ་ཡིན་པ་ནི་ག་རེ་ཞུ་དགོས་པ་ཟེར་ན། དེ་སྔ་ནས་ཞུས་བཞག་པ་ནང་བཞིན་མི་དང་མི་གི་འབྲེལ་བ་དེ། འདི་ནད་ཡམས་ཀྱི་གནས་སྟངས་དེ་བྱུང་ཡོང་དུས་ཁོ་རང་ནས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ལམ་སྟོན་དེ་ག་རེ་འགྲོ་བ་ཟེར་ན། ས་གནས་ས་ཐོག་གི་ཨ་ནི་འཕྲོད་བསྟེན་གྱི་སྡེ་ཚན་དེ་ཚོ་གི་འགན་བཞེས་མཁན་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་དགོས་རེད། དེ་ཚོ་མཉམ་དུ་འབྲེལ་བ་བྱེད་དགོས་རེད་ལབ་པའི་འདི་དེ། ད་ད་ལྟ་འདི་དང་འདི་ལྟ་བུ་གི་གནས་སྟངས་མང་པོ་ཞིག་འབྲེལ་བ་ཆགས་བསྡད་ཡོད་རེད། བྱས་དེ་འདྲས་ཀྱི་ལམ་སྟོན་ཕུལ་བཞག་པའི་འོག་ནས། ཐོག་མར་འགོ་སྟོད་དེ་བ་ལ་ཨ་ནི་བལ་ཡུལ་གྱི་སྐྱབས་བཅོལ་ལག་དེབ་མེད་པ་ཡིན་པ་ཡིན་ན་ཨ་ནི་སྔོན་ཁབ་རག་གི་མི་འདུག་ཟེར་ནས་གསུང་ཡ་གཅིག་གོ་ཐོས་བྱུང་། ཡིན་པ་ཡང་རྗེས་ལ་ས་གནས་འགོ་འཛིན་ཁོ་རང་རང་གི་ཨ་ནི་ལས་ཤོག་གི་ཐོག་ལ་ཕྱག་བྲིས་ཕེབས་ཡ་དེ་གི་ནང་ལོགས་ལ་ཨ་ནི་དེའི་ལ་ཨ་ནི་ས་གནས་འགོ་འཛིན་ནས་རྒྱབ་གཉེར་དང་ས་གནས་འགོ་འཛིན་ནས་ཨ་ནི་འབྲེལ་བ་བཏགས་བྱས་ནས་འབྲེལ་བ་བྱེད་ཡོང་དུས་ག་ལ་སྔོན་ཁབ་རག་བསྡད་པའི་གི་གནས་སྟངས་ཡོད་ཟེར་ཅིང་དེ་འདྲས་ཅིག་གསུངས་བཞག་འདུག་བྱས་ཙང་དེ་ཡིན་དུས་ག་ལ་འཕྲོད་བསྟེན་ལས་ཁུངས་ནས་རེ་བ་དང་ཡིད་ཆེས་མོས་པ་ཡོད་བསྡད་པ་དེ་དེ་དང་དེ་ལྟ་བུ་ཡིན་བསྡད་པ་ཤོག་ལབ་ནས་ཞུ་གི་ཡོད། ཨ་ནི་གཞི་རྩའི་གི་དེའི་ས་གནས་ཁུལ་དེ་ལ་གནས་སྟངས་ག་འདྲས་ཡིན། ག་གམ་ཚ་ཅིག་གི་ང་ཚོ་འབོད་སྐུལ་དེ་ཨ་ནི་ལམ་ལྷོང་འགྲོ་གི་ཡོད། ང་ཚོ་ག་ཚད་ཚ་ཅིག་ས་གནས་ཀྱི་སྲིད་གཞུང་ལ་ཞུ་ས་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་མཁྱེན་གྱི་རེད་བ། བྱས་ཙང་གནས་སྟངས་དེ་འདྲས་རེད། དེ་མ་ཡིན་པའི་གི་ས་ཁུལ་གཞན་པ་ནང་ལོགས་ལ་དེ་འདྲས་ཀྱི་སྔོན་ཁབ་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲས་ད་ལྟ་བར་དུ་གས་གོ་མ་སོང་ཟེར་ནས་ཞུ་གི་ཡོད། ལྷག་པར་དུ་སྤོག་ར་ཁུལ་རེད། དེ་ལ་མི་ཚོགས་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་ས་གནས་ཁག་ས་ཐག་རིང་ང་ད་ཤ་བ་ར་གསུམ། ད་ག་ནང་བཞིན་རྡོར་ཐང་དེ་ཚོ་ནང་ལ་གློ་ཚེ་རོགས་དེ་ཚོ་ལ་དེ་འདྲས་ཀྱི་སྔོན་ཁབ་མ་རག་པ་གི་གནས་སྟངས་དེ་འདྲས་གང་ཡང་ད་ལྟ་བར་དུ་བྱུང་མི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཕྱག་ལས་གནང་ཕྱོགས་རེད། དེ་དང་མཉམ་དུ་ ཕྱི་འབྲེལ་གྱི་སྒྲ་བརྙན་ཚན་པ་ལྷག་པར་དུ་བོད་ཀྱི་བརྙན་འཕྲིན་གྱི་ཐོག་ནས་ཨ་ནི་སྐུ་ལས་བསྐྱོན་བཞག་པ་དང་ལྷག་པར་དུ་སྐབས་དེའི་དུས་ལ་ཨ་ནི་ཅིག་ང་རང་ཚོའི་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ལ་ཕན་པའི་གི་ཨ་ནི་བླ་མ་རྣམ་པ་རེད། ད་ག་ནང་བཞིན་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་བཀའ་སློབ་གནང་བཞག་པ་དེ་ཚོ་མར་རྒྱང་སྲིང་གནང་བཞག་པ་དེ་ཚོ་གི་ཕན་རླབས་ཡོད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་སྒོ་ནས་ཨ་ནི་ད་ལྟ་འབྲེལ་ཡོད་ཚན་པ་དེ་ལ་ད་ག་ནང་བཞིན་ཕྱི་འབྲེལ་གྱི་ཨ་ནི་སྒྲ་བརྙན་ཚན་པ་ལ་བསྔགས་བརྗོད་གནང་སོང་། དེ་ཚོ་ལ་ང་ཐུགས་རྗེ་ཆེ་ཞུ་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་དེ་ནས་དེ་རེད། ད་སྤྱི་བཏང་ནས་ང་ཚོ་ཐུགས་རྗེ་ཆེ་ཞུ་ཡོང་དུས་ག་ལ་ཆེ་འགྲོ་དུས་ག་ལ་དེ་གི་ག་དུས་ཡིན་ན་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་སྔ་ང་ཚོ་ཉམས་མྱོང་བྱུང་ཚར། ད་དེ་ཚོ་སྒང་ལ་ད་དེ་ཚོ་བཤད་མ་དགོས་པ་བྱས། བྱས་ཙང་ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་འཕར་མ་དཔེར་ན་ཨིང་ལན་ནས་སླེབས་བསྡད་པའི་གི་སྐུ་ཞབས་ཀྱི་སྐབས་དེ་དུས་ཕྱག་ལས་གནང་བཞག་པ། ད་ག་ནང་བཞིན་སྦིར་ནས་ཨ་ནི་ཁོ་ངོ་ཁེབས་བཟོ་ཡ་དང་དེ་འདྲའི་གི་ཐོག་ལ་ཕྱག་ལས་གནང་བསྡད་མཁན་གྱི་ཕོ་གསར། དེ་དང་མཉམ་དུ་ད་ལྟ་རྡ་རམ་ས་ལ་རང་ལ་ཨ་ནི་ཧིན་བོད་མཛའ་ཚོགས་ཀྱི་ཐོག་ལ་འགན་བཞེས་མཁན་གྱི་ལས་བྱེད་རྣམ་པ་གཉིས་ཨ་ནི་སྣེ་ལེན་ང་རང་ཚོ་གི་ད་འབྲེལ་མཐུད་ཁང་ད་སྦྱོང་བརྡར་བསྟི་གནས་ཁང་ཞུ་བསྡད་རེད། དེའི་གི་ལས་བྱེད་དང་འགོ་བ་ལས་བྱེད་ཡོངས་ལ་ཨ་ནི་བསྔགས་བརྗོད་ཞུས་སོང་བ་དེ་དེ་དང་དེ་དེ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཚང་མ་གི་ཕན་རླབས་ཆེན་པོ་བྱུང་བསྡད་ཡོད། བཀུར་འོས་སྤྱི་འཐུས་མཐའ་མ་དེ་གིས་ཨ་ནི་ཕྱི་ལུགས་སྨན་པ་དང་སྨན་ཞབས་ད་ག་ནང་བཞིན་གསོ་བ་རིག་པའི་སྨན་པ་གཞན་ཨ་ནི་ཅིག་ད་མདུན་ལ་ཐོན་ཕྱིན་ཕྱག་ལས་གནང་ལེན་མཁན་ས་གནས་ཁག་རེད། ད་ག་ནང་བཞིན་རིས་མེད་དགོན་སྡེ་ཁག་གི་ནང་ལོགས་ལ་འགན་བཞེས་བྱས་ནས་གཉན་རིམས་ནད་ཡམས་འདི་གི་ཐོག་ལ་ཨ་ནི་འགན་བཞེས་ཕྱིན་ཕྱག་ལས་གནང་བསྡད་མཁན་ལྷག་པར་དུ་རྒྱ་གར་མངའ་གཞུང་དང་ད་ག་ནང་བཞིན་ས་གནས་སྲིད་གཞུང་གི་ཐོག་ནས་མཐུན་འགྱུར་འབྲེལ་ཡོད་ལས་བྱེད་ཚང་མ་ལ་བསྔགས་བརྗོད་གནང་བ་འདི་ད་ག་རང་རེད། བསྔགས་བརྗོད་གནང་འོས་པ་གཅིག་དང་དེ་ལ་ད་ག་ནང་བཞིན་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ངོས་འཛིན་དེ་ལྟ་བུ་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ད་ལྟ་གཅིག་གསུང་ཡ་ལ་ད་ལྟ་དགོན་སྡེ་ཁག་ལ་ས་གནས་ལ་ཨ་ནི་གཅིག་འཕྲོད་བསྟེན་དང་འབྲེལ་བའི་གི་ལས་བྱེད་མི་སྣ་ཆེ་ཁག་དེ་འདྲས་གཅིག་མར་སྐོར་སྐྱོད་ལ་ཕེབས་ཡོང་དུས་སྒང་ལ་དེ་ཚོ་ལ་ཨ་ནི་གཅིག་མཐོང་མཆན་ཟེར་ན་རེད། དབྱིན་ཇི་སྐད་ལ་མ་ཟེར་ན་PAP་དེའི་དེ་ཨ་ནི་རག་ཡ་ལ་འཕྲོད་བསྟེན་གྱི་ཐོག་ནས་མཐུན་འགྱུར་རྒྱག་དགོས་འདུག་ཟེར་ནས་གསུངས་པ་དེ་དེ་ལ་དེ་ནང་བཞིན་ང་རང་བྱེད་ཆོག་འདི་གི་ཐོག་ལ་ད་ཕྱི་འབྲེལ་རེད། ད་ནང་བཞིན་ལྡི་ལི་དོན་གཅོད་རེད། དེ་ཚོ་གི་ཐོག་ནས་ཁོ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། འདི་ཆ་ཚང་གནང་ཐུབ་པ་བྱེད་དགོས་རེད། ཨ་ནི་དེ་འདྲས་ཅིག་ཕེབས་ཡོང་གི་ཡོད་པ་དེ་གི་ནང་ལ་འཕྲོད་བསྟེན་གྱི་ཐོག་ནས་དེ་གི་ནང་ལ་ཅིག་འགན་བཞེས་དགོས་ཀྱི་འདུག་དགོངས་ཀྱི་ཡོད་པ་ནི་འཕྲོད་བསྟེན་ལ་དེ་དང་དེ་ལྟ་བུ་གནས་ཚུལ་ཅིག་གནང་བཞག་པ་ཡིན་ན་འཕྲོད་བསྟེན་གྱི་མར་ལྡི་ལི་དོན་གཅོད་ལ་མར་ཞུ་ཡ་དང་ལྡི་ལི་དོན་གཅོད་ལས་ཁུངས་ལ་མར་ཞུ་ཡ་དང་ལྡི་ལི་དོན་གཅོད་ནས་དེ་དང་དེ་ལྟ་བུ་གི་ཐོག་ལ་འབད་བརྩོན་གནང་བའི་ཐོག་ནས་གང་ཐུབ་ཅི་ཐུབ་གནང་གི་རེད་ཟེར་འདི་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཐོག་ལ་ཨ་ནི་ད་ང་ཚོ་ས་གནས་ལ་ས་ཆ་མང་གཞིས་ཆགས་ཁག་ལ་དེ་བ་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ད་ཅིག་བཅོས་ཐབས་ཁང་ཟེར་ན་ནི་མི་འདུག་ཅིག་བདེ་ཐང་ཡོང་ས་དེ་འདྲས་ཀྱི་ཨ་ནི་ཅིག་འཆར་གཞི་ཅིག་དང་དེ་འདྲས་ཅིག་སྒྲིག་ཐུབ་ན་ཡག་པོ་མེད་ན་ཟེར་ནས་གསུངས་བསྡད་དེ་རེད། འདིའི་ཐད་ལ་དེ་སྔ་དགོངས་པ་བཞེས་པ་དང་འདི་གི་ཐོག་ལ་དགོངས་ཚུལ་ཕེབས་པ་ཅིག་ཆགས་བསྡད་ཀྱི་ཡོད། ལྷག་པར་དུ་དགོངས་སྲིད་སྐྱོང་མཆོག་ནས་འདི་གི་ཐོག་ལ་ཡང་སེ་གསུངས་བསྡད་ཀྱི་གནས་སྟངས་རེད། ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ཞིབ་འཇུག་རྐྱང་རྐྱང་བྱེད་བསྡད་ཀྱི་ཡིན་པས་ཟེར་ནས་གསུང་ཡ་ཅིག་ཡོད་རེད་བ། ད་ཞིབ་འཇུག་འདི་ཡང་ཁོ་ག་དུས་ཡིན་ན་གནད་འགག་ཅིག་རེད་དེ་ཤག་གང་ཡིན་ཟེར་ན་ཞིབ་འཇུག་བྱས་པའི་གི་སྙན་ཐོ་དེ་ལ་བལྟས་བྱས་ནས་ཨ་ནི་རོགས་ཚོགས་ཀྱི་རོགས་སྐྱོར་རག་དུས་འདི་ཡང་ང་འཕྲོད་བསྟེན་ལས་ཁུངས་སླེབས་བྱས་ནས་ཤེས་མགྱོགས་ཅིག་རེད། ད་བྱས་ཙང་འདི་ངེད་ཀྱིས་སྙན་སེང་ཞུས་ན་དེ་འདྲས་ཅིག་རེད་དེ་ཤག་དེ་ཡིན་དུས་སྒང་ལ་དེ་མ་ཚད་ཞིབ་འཇུག་འདི་བྱས་ཡོང་དུས་སྒང་ལ་ཨ་ནི་ག་རེ་བླང་ཆོག་གི་འདུག་ག་རེ་དོར་ཆོག་གི་འདུག་བླང་དོར་གྱི་རྣམ་དཔྱོད་འདི་ག་ལ་གང་འཚམ་ཅིག་ཤེས་ཐུབ་པ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡོང་དུས་བཀུར་འོས་སྤྱི་འཐུས་མཆོག་གིས་མཁྱེན་གྱི་རེད། སྦེང་ལོར་ལ་ནིམ་ཧན་སི་ལབ་ནས་ཅིག་ཡོད་རེད། དེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་སྨན་ཁང་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ལྡི་ལི་ལ་བིམ་ཧན་སི་ལབ་ནས་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སྨན་ཁང་ཆེན་པོ་རེད། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་བཅོས་ཐབས་ཁང་དེ་སྔ་ད་ལྟ་ཤིམ་ལ་ལ་ཡོད་བསྡད་པ་རེད། ད་ག་ནང་བཞིན་དེ་འདྲའི་གི་བཅོས་ཐབས་ཁང་ཨམ་རི་སར་ལ་ཆེན་པོ་ཅིག་ཡོད་བསྡད་རེད། ཕྱིས་སུ་རྒྱ་གར་གཞུང་གིས་ཨ་ནི་ཁྲིམས་ཐག་གཅོད་བཞག་པ་གི་ལམ་སྟོན་ནང་ལོགས་ལ་ནང་མི་ཡོད་བསྡད་པ་གང་ཞིག་ཅིག་དེ་འདྲའི་གི་ནང་ལོགས་བཞག་ཆོག་གི་མ་རེད་ལབ་ནས་ཁྲིམས་ཐག་བཅད་བཞག་ཡོད་རེད། དེ་ཡིན་དུས་ག་ལ་སོ་སོ་དོ་བདག་གི་འདི་གི་ནང་ལ་བསྡད་ཀྱི་ཡིན་ལབ་པའི་ཐོག་ནས་ཨེ་ཕི་ཌེ་བིཊ་དང་ཚང་མ་དགོས་ཡ་གི་གནས་སྟངས་ཅིག་རེད་དེ་ཤག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ཁ་སང་ང་ཚོ་པ་ར་ལ་དོ་བདག་བསྡད་ཀྱི་ཡིན། ད་ག་ནང་བཞིན་ནང་མི་གི་བཞག་གི་ཡིན། དེ་འདྲའི་གི་ཐོག་ལ་འབད་བརྩོན་ཞུས་པའི་ཐོག་ནས་དེ་འདྲའི་ཅིག་ལ་ང་ཚོ་བཞག་ཡ་གི་ཐབས་ཤེས་བྱས་པ་ཡིན། ཡིན་ན་ཁྱོན་ནས་ཡོང་གི་མི་འདུག་ད་འདི་ལ་ དགག་དགོས་རྒྱུ་མཚན་དུ་མ་ཅིག་ཡོད་ས་རེད། གཅིག་ད་ནང་ཚང་གི་ནང་ལོགས་ལ་འགྲིག་མ་འགྲིག་དཔལ་འབྱོར་གྱི་ཐོག་ལ་རྙོག་དྲ། རྒྱུ་ཅ་ལག་གི་ཐོག་ལ་རྙོག་དྲ། ད་ག་ནང་བཞིན་ས་ཁང་དང་མཁར་དབང་གི་ཐོག་ལ་རྙོག་དྲ། དེ་འདྲའི་གི་རྙོག་དྲ་གི་ནང་ལ་དེ་བསྡད་དང་མ་བསྡད་ལ་ཕྱིན། དེ་འདྲའི་གི་ཨ་ནི་བཅོས་ཐབས་ཁང་དེ་འདྲའི་ནང་ལ་སྐྱེལ་བཞག་པ་དང་བཞག་བཞག་པ་དང་། མཐའ་མ་དེ་ལ་ཨ་ནི་མི་འཕྲོ་བརླག་འགྲོ་བསྡད་པ་དེ་འདྲའི་གི་སྒྲུང་དེ་འདྲའི་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོད་དྲགས། དེ་འདྲའི་རྐྱེན་པས་གི་ད་དེ་འདྲའི་བཞག་ཆོག་གི་ཡོད་ས་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ས་གནས་ཀྱི་ཟེར་ན་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་བསམ་བློ་གཅིག་བཏང་དགོས་ཀྱི་འདུག་ཡིན་པ་ཡིན་ན་ད་འདིའི་ཁོ་གནས་སྟངས་གཅིག་རེད། གནས་སྟངས་གཉིས་པ་དེ་ད་དེ་འདྲའི་གི་ང་ཚོ་ཁང་པ་ད་ང་ཚོ་རྒྱབ་ཐུབ་ཀྱི་རེད། དེ་འདྲའི་གི་ཐོག་ལ་ང་ཚོ་འགྲོ་གྲོན་བཏང་ཐུབ་ཀྱི་རེད། ད་དེ་མུ་མཐུད་ནས་ད་ང་ཚོ་ག་འདྲས་འཛིན་སྐྱོང་བྱེད་དགོས་ཀྱི་རེད། འཛིན་སྐྱོང་ཡ་ད་དེ་གཙང་མ་བཟོ་ཡ་ད་ཁོར་ཡུག་ཕར་ཚུར་བྱེད་ཡ་ད་དེ་བ་ཁ་ལག་སྒྲིག་ཡ་ད་དེ་ཚོ་ཡིན་འགྲོ། ད་འདི་ལ་ལྟ་རྟོག་བྱེད་མཁན་སེམས་ཁམས་ཀྱི་ཐོག་ནས་འཕྲོད་ལས་པ་འཕྲོད་བསྟེན་མཁས་པ་ང་ཚོ་ག་བ་ནས་ད་ཆུ་ཚོད་24་གང་ཚ་དགོས་ཡ་གི་གནས་སྟངས་ཆགས་དེ་དེ་ཚོ་ག་དུས་སེམས་པ་ན་བུ་སུ་ཐོག་པོ་ཆགས་བྱས་ནས་ཅིག་དངངས་སྐྲག་དང་དེ་འདྲས་ཀྱི་ཁུངས་དངངས་སྐྲག་གི་དེ་འདྲས་ཀྱི་གནས་ལ་འགྲོ་མ་འགྲོ་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲས་ཨ་ནི་འཕྲོད་ལས་པ་དེ་ཚོ་གི་ཐོག་ལ་སློབ་སྦྱོང་ཡོད་དོ། དེ་འདྲས་རྒྱུ་མཚན་མང་པོ་ཅིག་ལ་ལྟ་ཡོང་དུས་ང་ལ་ཏོག་ཙམ་ཅིག་ཁག་པོ་མེད་ན་བསམ་པ་གི་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ལྷག་པར་དུ་དེའི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་རེད། དཔེར་ན་སྦེལ་ཀོབ་ལྟ་བུ་ཅིག་དེ་འདྲས་ཅིག་བཙུགས། ཨ་ནི་དེ་ནི་གདན་ས་ཆེན་པོ་ནས་ཨ་ནི་མཁན་པོ་དང་བླ་མ་དེ་འདྲས་ཕེབས་བྱས་ནས་ཁོང་རྣམ་པས་ཀྱི་ཆོས་གསུང་ཡ་དང་དེ་འདྲས་གནང་ཡ་དེ་འདྲའི་གི་བསམ་བློ་དེ་འདྲ་འཁོར་བ་རེད། དེ་ཡིན་པས་ན་ད་ལྟ་ཆ་ལ་རྩ་བའི་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ལས་གཞིའི་ནང་ལོགས་ལ་མ་དངུལ་ཅིག་བཞག་ཡོད། འདི་སྤོབས་དངུལ་རང་རེད། སྤོབས་དངུལ་དེ་གི་ནང་ལོགས་ལ་རྒྱབ་ལྗོངས་ལ་དེ་འདྲའི་གི་འགྲེལ་བཤད་ཅིག་ཡོད་བསྡད་པ་ཅིག་གནས་སྟངས་ཡིན་ཟེར་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཞུ་གི་ཡོད། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་ཉེ་ཆར་ཟེར་ན་ད་ཟླ་བ་ཁ་ཤས་ཅིག་གི་སྔོན་ལ་རྡ་རམ་ས་ལ་ལ་ནད་འབུ་ཐོན་བསྡད་པ་བྱེ་བྲག་པ་གཅིག་ལ་ཨ་ནི་དེ་ལ་རོགས་མགོན་བྱས་ཟེར་ནས་རོགས་པ་བྱས་ནས་འགྲོ་བསྡད་མཁན་ལས་བྱེད་དེ་གིས་ཨ་ནི་སོ་སོ་གི་སྔོན་འགོག་གི་ཨ་ནི་དེ་རེད་དེ་གོན་མི་འདུག་ལབ་པའི་གི་ཨ་ནི་ང་རང་ཚོ་ད་ལྟ་བདེ་ལེགས་སྨན་ཁང་འགན་འཛིན་གྱིས་འདུག་སེ་བྱས་ནས་གསུངས་བཞག་ཨ་ནི་དེ་ལ་ཨ་ནི་ག་འདྲ་བྱས་ཡོད་རེད། ག་རེ་དེ་སྐབས་དེ་དུས་གཟིགས་པ་རེད། གཟིགས་བྱས་ནས་དྲ་ཚོགས་གཅིག་གི་ནང་ལོགས་ལ་དེའི་གི་ནང་ལོགས་ལ་འགན་བཞེས་མཁན་འགན་ཡོད་དེ་མཁན་ས་གནས་ལ་ཕྱག་ལས་གནང་མཁན་དེ་འདྲའི་གི་མི་50་55་ག་ཚོད་ཡོད་མེད་ད་མི་ཤེས་ཏེ། དེ་འདྲའི་གི་ཚོགས་པ་ཅིག་ནང་དེ་འདྲའི་ཡོད་ས་རེད། ཨ་ནི་དེ་འདྲའི་བྱུང་ཡོད་ས་རེད་ལབ་བྱས་གནས་ཚུལ་འདི་སྤྲད་ཤག་དེའི་འདི་གླེང་བྱས་དེའི་གནས་ཚུལ་འདི་མར་བརྒྱུད་ལམ་ལ་མར་བཏང་བྱས་ད་མང་ཚོགས་ནང་ལ་འཁྲུག་ཐེབས་ཡག་གི་འདི་སྐད་ཆ་འདི་མར་བཟོས་པ་རེད། བཟོས་པ་རེད་ཟེར་ན་ད་བྱུང་བ་རེད། ད་བཟོས་བྱས་ནས་བྱུང་འགྲོ་གི་རེད་བ། བྱས་ཙང་འདི་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཨ་ནི་དེ་དུས་འཕྲོད་བསྟེན་ལས་ཁུངས་ལ་ད་ག་ནང་བཞིན་འབྲེལ་ཡོད་འགན་འཛིན་མཉམ་དུ་སྐད་ཆ་བཤད་པ་རེད། ཁོང་གིས་ང་དེ་འདྲ་དེ་འདྲ་དེ་འདྲ་ཞིག་བཤད་པ་ཡིན་མ་གཏོགས་དེ་འདྲས་གང་ཡང་མེད་ལབ་ནས་གསུངས་པ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་དང་མཉམ་དུ་དོ་བདག་སོ་སོ་གིས་གོན་མི་འདུག་ཟེར་མཁན་ཁོ་རང་གིས་གསལ་བཤད་ནང་ལ་ང་དེ་འདྲས་དེ་འདྲས་གོན་བསྡད་ཡོད། ང་འདི་ཏག་ཏག་འདི་འདུག་སེ་འདུག་སེ་གོན་བསྡད་ཡོད། དུག་ལོག་དེ་འདྲ་དེ་འདྲ་གོན་བསྡད་ཡོད་ཟེར་ནས་ཁོ་རང་གིས་འགྲེལ་བཤད་དེ་སྐྱོན་བྱས་ནས་དྲ་ལམ་ནང་ལ་སྐད་ཆ་ཁྱབ་འགྲོ་ཡ་འདི་ལ་ལན་དེ་དེ་དང་དེ་ལྟ་བུ་ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་སྐབས་དེ་དུས་འགྲོ་བྱས་ག་ལ་གང་འཚམ་ཅིག་གོ་སྐོན་སེལ་བ་གི་གནས་སྟངས་ཅིག་ཆགས་སོང་བསམ་བསྡད་ཀྱི་ཡོད་ཞུ་ཡ་ཡིན། དཔལ་ཚོགས་གཙོ། སྤྱི་འཐུས་བཙོན་ནས་ཚང་དོན་གྲུབ་བཀྲ་ཤིས་མཆོག་སྤྱི་འཐུས་གོ་བློ་བཟང་ཕན་བདེ་མཆོག་གསུངས་དང་ལས་རིམ་རྣམ་གཞག་གང་ཡིན། དགོས་མ་དགོས་སྐོར་ལ་ཡ་གནས་སྟངས་ག་འདྲ་བྱུང་། གོང་ས་མཆོག་གི་མཚན་གནས་ཡོད་མཁན་ལས་ཤོག་ཅིག་དགོས་ཐུག་ན་རང་གཞུང་ལ་ཡ་ཟུར་ཟ་དང་དེ་འདྲའི་གི་གསལ་བཤད་བྱེད་དུས་འཕྲོད་བསྟེན་བཀའ་བློན་དང་འགན་འཛིན་གཉིས་ཆ་གི་སྒོ་ནས་འགན་ག་ཚད་ཅིག་འཁུར་ཡོད་རེད། མང་ཚོགས་ལ་མིག་དཔེ་ག་ཚད་ཅིག་བསྟན་དགོས་ཡོད་རེད། དེ་མཁྱེན་རྟོགས་ཡོད་པས། འོ་དེ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་དྲི་བ་དེ་ངས་ད་ལྟ་ཡང་མགོ་ཚོས་མ་སོང་། ངས་ཀྱི་བཅོས་མ་རྩ་བ་ཉིད་ནས་མེད། ཨ་ནི་དྲི་བ་དེ་ཡག་པོ་བྱས་ནས་བྲིས་ནས་ཅིག་གནང་ན་འགྲིག་ས་རེད། ཡང་མེད་ན་ནི་བསྐྱར་དུ་དུས་ཚོད་གནང་ན་ངས་ཀྱི་མགོ་ཚོས་ན་ནི་ལན་ཕུལ་ཆོག་ཅིག་ལགས་སོ། སྤྱི་འཐུས་བཙན་ནས་ཚང་དོན་གྲུབ་བཀྲ་ཤིས་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ལ་དྲི་བ་གཅིག་དང་། ཨ་ནི་འབོད་སྐུལ་ཞུ་ཡ་གཉིས་ཡོད། ཨ་ནི་དེ་མ་ཞུས་སྔོན་ལ་ད་ད་ལྟ་འདས་པའི་ལོ་གཅིག་ཧྲིལ་བོ་ད་ལོ་གཅིག་བརྒལ་ནས་འགྲོ་གི་ཡོད་རེད། ཏོག་དབྱིབས་ནད་ཚ་གི་རྐྱེན་པས་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་བྱུང་། དེའི་སྒང་ལ་སྤྱིར་བཏང་བྱས་ན་དྲི་བ་དང་བསམ་ཚུལ་མང་པོ་ཅིག་ཡོད་དེ། ད་སྒང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བྱུང་དྲི་བ་བཏང་བ་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གི་ངོས་ནས་གསལ་བཤད་གནང་བ་དེ་འདྲའི་གསལ་པོ་ཆགས་སོང་། དེ་དང་མཉམ་དུ་ཨ་ནི་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཟིག་གིས་ཨ་ནི་ཅིག་འཕྲོད་བསྟེན་གི་ཕྱག་ལས་གནང་མཁན་དང་སྨན་པ་དང་སྨན་ཞབས་ད་ལྟ་སུ་ངོ་གི་ཕྱག་ལས་ཡག་པོ་གནང་བ་དེ་ལ་ཡག་པོ་གནང་ཡོད་རེད་ཟེར་དེ་ལ་ཐུགས་རྗེ་ཆེ་ཞུས་སོང་། ད་སོ་སོ་ཡིན་པ་ཡིན་ན་རྡ་རམ་ས་ལ་གངས་སྐྱིད་ཀྱི་གཞུང་དེ་ན་བསྡད་ཡོད་དུས་སྒང་ལ་སོ་སོ་གི་མཐོང་ས་དེ་རྡ་རམ་ས་ལ་གངས་སྐྱིད། དེ་ཡིན་དུས་སྒང་ལ་དེ་ནས་ཡང་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་དེ་ཚོ་ཡིན་ན་རེད། ཏོག་དབྱིབས་ནད་ཚ་གི་སྐོར་ར་ད་སྤྱི་ཡོངས་ཀྱི་དང་བླངས་ཀྱི་ཕྱག་ལས་གནང་མཁན། དེ་བཞིན་དུ་བདེ་བླག་སྨན་ཁང་དེ་ཚོའི་ངོས་ནས་སོ་སོ་མཐོང་ས་ནས་ཕྱག་ལས་ཡག་པོ་གནང་སོང་ཟེར་དེ་ཚོ་ལ་ས་གནས་ཁག་གི་ནས་ཕྱག་ལས་གནང་མཁན་འཕྲོད་ལས་སྨན་པ་དང་འཕྲོད་ལས་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་བཤད་གི་ཡོད། གངས་སྐྱིད་བཟོ་ཚོ་ན་ཧ་ལས་པ་ཡག་པོ་གནང་སོང་། ད་ཅིག་འཕྲོད་བསྟེན་གི་ཅིག་སྨན་ཡིན་ན་རེད། ད་ག་ནང་བཞིན་ཁ་རས་ཡིན་ན་རེད། ཅིག་ལག་པ་གི་ཅིག་སྨན་དུག་སེལ་བྱེད་ཡ་ཡིན་ན་རེད། དེ་ཚོ་ཧ་ལས་པ་དེ་ནས་དུས་སུ་གནང་སོང་། མཚམས་མཚམས་མ་སོ་སོ་གི་དེ་འདྲའི་དྲན་གི་འདུག་ད་རྡ་རམ་ས་ལ་དབུས་གངས་སྐྱིད་ཀྱི་གཞུང་ལ་འདི་འདྲའི་ཅིག་བྱེད་གི་ཡོད་ན། ས་གནས་ཁག་གི་ཅིག་མི་མང་དེ་ཚོ་ལ་ག་འདྲའི་ཅིག་བྱེད་གི་ཡོད་ན། འདི་དེ་བཞིན་དུ་ཅིག་སྙོབ་གི་ཡོད་ན་རག་གི་ཡོད་ན། ཡང་ཁ་རས་ར་དེ་འདྲའི་རག་མ་རག་མང་པོ་ཅིག་ས་གནས་ཁག་ནས་གནས་ཚུལ་ཡོང་གི་འདུག་དེ་འདྲའི་གི་ཚོར་བ་བྱུང་སོང་། དེ་འདྲའི་ཅིག་རག་ན་ཅི་མ་རུང་བསམ་བསམ་འདྲ་བོ་དེ་འདྲའི་གི་ཚོར་བ་བྱུང་སོང་། དེ་ཅིག་ཞུས་ན་བསམ་སོང་། ཨ་ནི་ང་རང་གི་དྲི་བ་དེ། ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ད་ལྟ་རྩིས་ནང་ན་གསལ་ད་ལྟ་དེ་དམིགས་བསལ་རྩིས་འགོ་དང་འབྲེལ་ལས་ཞུ་དགོས་ཡ་མི་འདུག་ད་ལྟ་ཡག་པོ་འགྲོ་གི་ཡོད་གསུངས་སོང་། ད་དེ་ལ་བསྐྱར་ཞིབ་འདྲ་བོ་ཅིག་བྱས་ཡོད་རེད་ཡོད་མ་རེད། སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལ་ད་ལྟ་བར་དུ་མི་མང་གི་ནང་ལ་ཐུགས་ཕན་ལ་མ་སོང་ན་ག་ཚོད་ཅིག་གསོས་ཡོད་རེད། བསྐྱར་ཞིབ་འདྲ་བོ་ཅིག་བྱས་ཡོད་རེད་ཡོད་མ་རེད། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ནང་ལ་ཞུགས་མཁན་དང་ལྷག་པར་དུ་དེ་གི་ཆ་ཤས་བཞེས་མཁན་དེ་གི་ཁེ་ཕན་དུ་བཞེས་མཁན་དེ་ཚོ་ངོ་དེ་ཚོ་ཨ་ནི་ཅིག་ནད་པ་དངོས་ཡོད་གནས་ཚུལ་དང་དེ་འདྲའི་ཆགས་ཡོད་རེད་ཡོད་མ་རེད། ཨ་ནི་དེ་ཚོ་བཞེས་ནས་ཁོ་ཚོ་ལ་ཐུགས་ཕན་ག་ཚོད་ཅིག་གསོས་ཡོད་རེད། དེ་འདྲའི་གི་སྒང་ལ་ད་འཕྲོད་བསྟེན་ལྟ་སྐྱོང་ལས་གཞི་འདི་ལ་ཅིག་བསྐྱར་ཞིབ་དེ་འདྲའི་གནང་ཡོད་རེད་ཡོད་མ་རེད། ཡོད་གནང་མེད་པ་ཡིན་ན་དེ་འདྲའི་གི་གནང་ཡ་གི་འཆར་གཞི་དང་ཐུགས་འདུན་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་དྲི་བ་དང་པོ་དེ་དེ་ཡིན། ད་ནི་འབོད་སྐུལ་གཉིས་ཞུ་ཡ་ཡིན། འབོད་སྐུལ་དང་པོ་དེ། ད་ལྟ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ནད་ཚ་ཛ་དྲག་ཆེ་ཤོས་གཅིག་དེ་ད་ལྟ་མཆིན་ནད་དུག་ཐབས་དེ་ཆགས་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ཕོ་བ་གི་ནད་ཚ། ད་སྐྲན་ནད། ད་ལྟ་ང་ཚོའི་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇིའི་ནང་བཤད་ན་ཀན་སར། ཕོ་བའི་ཀན་སར་དེ་ཆགས་ཀྱི་ཡོད་རེད། ད་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཛ་དྲག་པོ་ཆགས་ཡོད། དེ་དུས་སྒང་ལ་ཨ་ནི་འདི་ལ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཅིག་ཁྱོན་ཡོངས་ཀྱི་བརྟག་དཔྱད་ཅིག་ཕོ་བ་གི་དེ་ལ་བརྟག་དཔྱད་ཅིག་གནང་ཐུབ་ཀྱི་རེད། ལྷག་པར་དུ་ད་ལྟ་ཕོ་བ་གི་ནང་ན་འབུ་ཡོད་མེད། H. pylori ཟེར་ཡ་དེ། དེ་ག་ལེ་ག་ལེ་ག་ལེ་ཀན་སར་ཆགས་ཀྱི་ཡོད་ས་རེད། དེ་སྐྲན་ནད་ཆགས་ཀྱི་ཡོད་ས་རེད། དང་པོ་ཨ་ལེ་དང་པོ་སྐྲན་ནད་མ་ཆགས་ཡ་ལ་དང་པོ་འབུ་དེ་གསོད་དགོས་ཀྱི་ཡོད་ས་རེད། དེ་དུས་སྒང་ལ་ས་གནས་ཁ་ཤས་ཁ་ཤས་ལ་དེ་འདྲའི་བརྟག་དཔྱད་བཏང་ཡ་དང་དེ་འདྲའི་བྱུང་ས་རེད། ད་ཁྱོན་ཡོངས་ཀྱི་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་དེ་འདྲའི་ཅིག་འབོད་སྐུལ་འདྲ་བོ་ཅིག་བྱེད་ཀྱི་ཡོད། ལྷག་པར་དུ་གལ་སྲིད་ཁྱོན་ཡོངས་ཀྱི་བྱེད་མ་ཐུབ་པ་ཡིན་ན་ཅིག་ད་བང་རིམ་འདྲ་བོ་ཅིག་བྱས་ནས་དཔེ་བཞག་ན་ཅིག་ལོ་ཚད་བྱེད་དགོས་ཀྱི་རེད་པས། ཡང་ན་ཅིག་སློབ་གྲྭ་ཁག་གི་དགེ་རྒན་དང་གདན་ས་ཁག་གི་ཅིག་བྱེད་དགོས་ཀྱི་རེད་པས། དེ་འདྲའི་བྱས་ནས་འབུ་ H. pylori དེ་ལ་བརྟག་དཔྱད་བྱེད་ཡ་གི་དེ་འདྲའི་ཅིག་འབོད་སྐུལ་ཞུ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་དེ་གཅིག་ཡིན། དོན་དག་གཉིས་པ་དེ་སྨན་རྩིས་ཁང་གི་ནས་ད་ས་གནས་ཁག་ལ་མཐའ་མཚམས་ཁག་ལ་སྤྱིར་བཏང་སྨན་རྩིས་ཁང་གི་ཡན་ལག་དེ་ཡོད་རེད། ཡིན་ན་མཐའ་མཚམས་ཁག་དཔེ་བཞག་ན་ལ་དྭགས་བྱང་ཐང་འདྲ་བོ་དང་ཨ་ནི་ཅིག་ཤར་ཀོང་པོ་དང་བ་ལུང་དང་བལ་ཡུལ་གི་མཐའ་མཚམས། ད་ག་ནང་བཞིན་ད་འདི་ལ་ཆེན་ལ་ཆུང་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ཚོའི་སྒང་ལ་ཨ་ནི་ཅིག་ཕྱོགས་བསྐྱོད་སྐོར་སྐྱོད་ཀྱི་འཕྲོད་བསྟེན་སྨན་ཁང་ཕེབས་ཀྱི་ཡོད་ས་རེད། ད་སྨན་རྩིས་ཁང་ཕེབས་ཀྱི་སྔ་མ་ཕེབས་ཀྱི་ཡོད་ས་རེད། ད་ག་ཚོད་ཅིག་ཕེབས་ཐུབ་ཀྱི་ཡོད་མེད་དེ་ཤེས་ཀྱི་མེད། དེ་འདྲའི་ཤུགས་ཆེར་བཏང་ཡ། དེ་གལ་ཆེན་པོ་ཞེ་པོ་ཅིག་ཚོར་གི་འདུག་ད་འཕྲོད་བསྟེན་སྨན་ཁང་གི་ཁ་ས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཅིག་མཐུན་འགྱུར་ག་རེ་ཞུ་དགོས་ན་དེ་འདྲའི་ཞུས་ནས། གང་ཞེ་ན་ང་ཚོ་བོད་པ་གི་ནད་པ་ད་མཐའ་མཚམས་ཁག་གི་བོད་པ་གི་ནད་པ་མང་ཆེ་བ་ཟིག་ཅིག་སྨན་ནི་རྒྱུན་མཐུད་ནས་འཐུང་དགོས་ཡ་གི་ནད་ཚ་རྒན་རྒོན་དེ་ཚོ་ཡིན་པ་ན། དེ་འདྲའི་འདུག་སྒང་ལ་སྨན་རྩིས་ཁང་གི་བོད་སྨན་དེ་ཅིག་མཐའ་མཚམས་ཁག་གི་བོད་པ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ས་དེ་ལ། ཨ་ནི་ཤུགས་སྣོན་ཅིག་རྒྱག་དགོས་ཡ་གལ་ཆེན་པོ་འདུག་ཟེར་དེ་འབོད་སྐུལ་གཅིག་དང་དེ་དང་མཉམ་དུ། ང་ཚོའི་ཁྱབ་བསྒྲགས་ད་འཕྲོད་བསྟེན་སྔོན་འགོག་གི་ཁྱབ་བསྒྲགས་དེ་ཚོ་དེ་ཡང་ད་ལྟ་ངས་མཐོང་སྟངས་བྱས་ན་མང་ཆེ་བ་ཟིག་ཅིག་ཕྱི་ལུགས་ཀྱི་ཁྱབ་བསྒྲགས་དེ་ཤུགས་ཆེན་པོ་མ་བྱས། ང་ཚོ་བོད་པ་རང་གི་གསོ་བ་རིག་པའི་གཞུང་གི་ད་སྔོན་འགོག་དང་དེ་འདྲའི་གི་ཁྱབ་བསྒྲགས་དེ་ད་སྨན་རྩིས་ཁང་རང་ནས་འདུག་ད་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་འཆར་གཞི་ལྡན་པའི་སྒང་ནས་དེ་འདྲའི་མཐོང་མ་སོང་། དེ་འདུག་སྒང་ལ་ང་ཚོ་གསོ་རིག་གི་གཞུང་གི་ཡང་སྔོན་འགོག་དང་མི་མང་ལ་གོ་རྟོགས་འཕྲོད་བསྟེན་གོ་རྟོགས་སྤེལ་ཡ་གི་ཁྱབ་བསྒྲགས་ད་ ད་སྦྱར་ཡིག་ཡིན་ན་རེད། སྦྱར་ཤོག་ཡིན་ན་རེད། ད་ཡིག་ཆ་བཀྲམ་ཡ་ཡིན་ན་རེད། དེ་འདྲ་བཟོ་དགོས་ཡ་ཧ་ཅང་གལ་ཆེན་པོ། ང་ཚོའི་གསོ་བ་རིག་པའི་གཞུང་གི་སྨན་གྱི་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་གི་ད་སྔོན་འགོག་གི་ནང་ལ་ཧ་ལས་པ་རྩ་ཆེན་པོ་དེ་འདྲ་ཡོད་རེད། དཔེ་བཞག་ན་ཅིག་ན་ཚ་ཅིག་བྱུང་བ་ཡིན་པ་ན་ཟས་སྤྱོད་སྨན་དཔྱད་བཞི་གི་སྒང་གི་བཅོ་དགོས། དང་པོ་ཟས། དེ་ནས་སྤྱོད་ལམ། དེ་ནས་སྨན། དེ་ནས་དཔྱད། ད་ང་ཚོའི་གཟུགས་པོ་ཁ་ལག་ཅིག་ཟ་བ་ཡིན་པ་ན། ཨ་ནི་ལ་སོགས་པ། ཞུ་རོགས་གནང་། འདི་ཁ་པར་འདི་སྐྱོན་འདུག་ཕ་ནས་ཁ་པར་འདི་ཟེར་བ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་གཞི་རྩའི་བསམ་ཚུལ་ཞུ་དགོས་ཡ་མང་ཆེ་བ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་ཚར་སོང་། ལྡབ་འགྱུར་མི་དགོས་པའི་ཐོག་ནས། ཨ་ནི་ད་འགོ་ལས་ཡོངས་སུ་རྫོགས་པ་ལ་ད་རེས་བསྔགས་བརྗོད་ཞུ་ཡ་དེ་ནི་སྤྱི་མོས་འགྲོ་ཆགས་ཤག་དེ་ཡིན་དུས་དེ་དེ་བཞིན་བྱས་ནས་ཞུ་ཡ་དང་། དེ་ནས་ད་དམིགས་བསལ་གྱི་ང་རང་དང་འབྲེལ་བ་ཡོད་རྒྱུ་གི་ས་གནས་ཁག་གཉིས་གནས་སྟངས་གཅིག་ཐོག་ལ། དང་པོ་དེ་ལ་དྭགས་ལ། ལ་དྭགས་ལ་ཆ་བཞག་ན་ང་ས་བགོས་ཀྱི་འདི་འཁྱེར་གྱི་ཡོད། ལ་དྭགས་ལ་ཏོག་དབྱིབས་ཀྱི་གནས་ཚུལ་དཀའ་ངལ་དུ་བྱུང་མ་ཐག་ཏུ་སོ་སོའི་ངོས་ནས་ས་གནས་ལ་འབྲེལ་བ་འདྲ་བོ་བྱས་ཆ་ཚང་ཅིག་བྱས་པ་ཡིན། ད་ཁ་ས་བཀུར་འོས་སྤྱི་འཐུས་གཅིག་གིས་ལ་དྭགས་ཀྱི་གནས་སྟངས་དེ་ལ་གསུངས་འོང་དུས་ཡང་བསྐྱར་སེམས་འཚབ་འདྲ་བོ་ཅིག་ལངས་ནས་འབྲེལ་ཡོད་ལ་ཡ་ཅིག་ཞུས་ཡོང་ཞུས་པ་ཡིན། ད་དེའི་ཐོག་ལ་གཞི་རྩའི་འཕྲོད་བསྟེན་བཀའ་བློན་གྱིས་གསལ་ཞིང་རྒྱས་པ་ཅིག་གསུངས་སོང་སྟེ། འདིའི་ཐོག་ལ་ཡང་ཡིན་པ་ཡིན་ན་ས་གནས་ནས་ཏོག་དབྱིབས་ནད་ཡམས་ཁྱབ་གདལ་སྐབས་ལ་སྤྱི་ལས་ཁུངས་གཙོས་པའི་ཏོག་དབྱིབས་ནད་ཡམས་ཛ་དྲག་ཚོགས་ཆུང་དང་སྤྱི་སྒེར་བཅས་ཀྱིས་ད་ལས་དོན་ཡག་པོ་བྱས་པ་དེ་ལ་བསྔགས་བརྗོད་ཀྱི་ཉེ་ཆར་རང་བཞག་བཞག་པའི་ས་གནས་ཀྱི་གྲོས་ཆོད་བྱས། ད་ག་ནང་བཞིན་ཨ་ནི་ལ་དྭགས་བུ་ཁྱོན་གྱི་ཐོག་ནས་བསྔགས་བརྗོད་ཀྱི་ཡི་གེ་དེ་འདྲ་མང་པོ་ཅིག་སླེབས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་ཟེར་ནས། དེ་སོ་སོ་ས་བགོས་ཡིན་པའི་ཆ་ནས་དེ་ཞིག་ཞུ་ཡ་ཡིན། གཞན་པ་གཅིག་ལ་ཡ་ས་གནས་མོན་གྷོ་ཌི། ད་ས་གནས་མོན་གྷོ་ཌི་ལ་སྤྱིར་བཏང་གི་ཆ་ནས་ཏོག་དབྱིབས་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཆེ་ཤོས་འཕྲད་ས་ས་གནས་ཅིག་རེད། དེ་ཡིན་པ་ཡིན་ན་ཡང་དེའི་གི་གདན་ས་གཉིས་གཙོ་བོར་གྱུར་བའི་གི་དེ་ནས་སེར་སྐྱ་ཚང་མ་གི་ཧ་རུ་བུ་རུ་བྱས་བྱས། ཨ་ནི་མཁན་པོ་རྣམ་པ་ཚོ་དབུ་བཞུགས་ཀྱི་ཐོག་ནས་ད་བརྟག་དཔྱད་དང་དེ་ཚོ་ཡག་པོ་གནང་པའི་ཉམས་ལེན་ལ་བརྟེན་ནས་མཐའ་མ་དེ་ལ་དཀའ་ངལ་ལས་གྲོལ་ཐུབ་པ་དང་། དེ་འདྲའི་གི་གནས་སྟངས་བྱུང་དུས་ལྷག་པར་དུ་སྐབས་དེ་དུས་ས་གནས་ཀྱི་འཕྲོད་ལས་པ་དེ་ཚོ་དངོས་གནས་དྲང་གནས་པའི་གདོང་མཆོང་བྱས་བྱས་ནས། ཨ་ནི་ས་གནས་སྐྱ་སེར་ཡོངས་རྫོགས་ལ་དཔེ་ཞེ་པོ་ཅིག་གི་མིག་དཔེ་ཡག་པོ་ཅིག་གནང་ཤག་དེ་ལ་བསྔགས་བརྗོད་ཞུ་ཡ་དང་། ད་ད་ལྟའི་ཆ་ལ་འདུག་སུ་སྨན་པ་མེད་པའི་གནས་སྟངས་འདི་སྐུ་ངོ་བཀའ་བློན་མཁྱེན་གྱི་ཡོད་ཡིན་ཙང་། དེའི་ཐོག་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གི་སྨན་པ་སླེབས་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ད་ས་གནས་འདི་གཞིས་ཆགས་ཆེ་ཤོས་བྱས། ཨ་ནི་གཅིག་མི་འབོར་མང་ཤོས་ས་གནས་ཡང་གཉོམ་ཆུང་ཆུང་གི་ས་གནས་འདྲ་བོ་ཅིག་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་གི་སྐྱབས་འཇུག་ཅིག་གཟིགས་རོགས་བྱེད་བྱས་ནས་ཞུ་ཡ་གཅིག་ཡིན། ད་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལོ་གི་ཏོག་དབྱིབས་ཀྱི་ན་ཚ་འདི་འཛམ་བུ་གླིང་ལ་གོད་ཆག་ཆེན་པོ་ཅིག་རེད། ཡིན་པ་ཡིན་ན་ཡང་ཕྱོགས་གཞན་དག་ཅིག་གི་ཐོག་ནས་ཡང་འདི་རྐྱེན་ངན་གྲོགས་འཆར་གྱི་བཟོ་འདྲ་བོ་ཞིག་ང་ཚོ་རྩ་དོན་འཐབ་རྩོད་དང་གང་ཅིའི་ཐོག་ནས་མཐོང་སོང་། ཡང་ང་རང་ལ་ཚོར་སྣང་ཡོད་པ་ཅིག་ཐོག་ནས། ད་ལོའི་གི་ཏོག་དབྱིབས་ཀྱི་ན་ཚ་འདིས་འཛམ་བུ་གླིང་ལ་ཡ་འཕྲོད་བསྟེན་གྱི་ཟབ་སྦྱོང་ཡག་པོ་ཞེ་པོ་ཅིག་སྤྲད་སོང་བསམ་སོང་གི་ཚོར་བ་གཅིག་བྱས། ལྷག་པར་དུ་ནང་ཆོས་ངོ་སྤྲོད་ཡག་པོ་ཞེ་པོ་ཅིག་བྱས་སོང་བསམ་སོང་གི་ཚོར་བ་ཅིག་བྱུང་། དེ་ག་རེ་རེད་ཟེར་ན། ནམ་ཞག་རྒྱུན་དུ་ནི་ནང་པའི་བླ་ཆེན་ཁག་རེད། ཚང་མ་གིས་ཨ་ནི་ཅིག་སྐྱེ་རྒ་ན་འཆི་ཟེར་ཡ་དེ་ལ་མི་རིགས་དཀར་ནག་དང་མཐོ་དམན་དང་རྒྱུ་ཕྱུག་ལོས་དང་དེ་འདྲའི་དབྱེ་བ་ཕྱེ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོའི་ནང་ཁུལ་ལ་དབྱེ་བ་འདྲ་མང་པོ་ཞེ་པོ་ཅིག་བཀར་ནས་གུ་སུ་དོག་པོ་བྱེད་ཀྱི་ཡོད་མ་རེད། ང་རང་ཚོ་ལ་ཕན་ཤག་ཤག་དེ་གུ་ཡངས་པོ་དང་ད་ག་ནང་བཞིན་གཞན་ཕན་གྱི་བསམ་བློ་དེ་རེད་ཟེར་བྱས་ནས་ངོ་སྤྲོད་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་ན་ཡང་ད་ལོའི་གི་ཏོག་དབྱིབས་ན་ཚའི་རྐྱེན་པས་གི་དེ་ནི་ད་ངོ་སྤྲོད་ར་གསལ་བོ་འཕྲོད་ཡ་དང་། ད་ག་ནང་བཞིན་པའི་གི་གཞན་ཕན་གྱི་བསམ་བློ་ག་ཚོད་ཤུགས་ཆེ་ཡོད་པ་མི་དེ་གི་དེ་ལ་ན་ཚ་གི་ན་ཡང་མ་ཕོག་ཡ། ཕོག་ན་ཡང་ཁོའི་གནོད་ཤུགས་འདྲ་བོ་དེ་གནོད་འཚེ་འདྲ་བོ་ཉུང་བ་ཐེབས་པ། དེ་ནང་བཞིན་པའི་རང་ཉིད་གཅེས་འཛིན་དང་གུ་སུ་དོག་པོ་ག་ཚོད་ཤུགས་ཆེན་པོ་ཡོད་ན་ན་ཚ་ཕོག་ཡ་གི་ཉེན་ཁ་མང་བ། ཉེན་ཁ་ན་ཚ་ཕོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་སྲོག་ལ་ཉེན་ཁ་འཕྲད་ཡ་གི་མཚོན་པའི་ཨ་ནི་གནས་སྟངས་འདྲ་བོ་མང་པོ་ཅིག་ངོ་སྤྲོད་བྱས་སོང་བསམ་བསམ་འདྲ་བོ་ཅིག་དེ་ཡང་རྐྱེན་ངན་གྲོགས་འཆར་འདྲ་བོ་ཅིག་རེད། དེའི་མཐོང་ཚུལ་འདྲ་བོ་ཅིག་ཞུས་པ་ཡིན། དེ་ནས་མཐའ་མ་དེ་ལ་ཡང་། ད་ཡང་བསྔགས་བརྗོད་ཞུ་ས་ལྷག་རྒྱུ་ཡོད་མ་རེད། གསུངས་པ་ནང་བཞིན་གྱི་དམིགས་བསལ་གྱི་བསྔགས་བརྗོད་ཞུ་ས་གཅིག་དེ། ང་རང་ཚོ་གངས་ཅན་སྐྱིད་གཤོངས་ཀྱི་དང་བླངས་ཞབས་ཞུ་བ་བློ་བཟང་བསྟན་འཛིན་ལགས་ལ་ཡིན། བློ་བཟང་བསྟན་འཛིན་ཁོ་རང་འདྲ་བོ་ཡིན་ན་སྐབས་དེ་དུས། ཛ་དྲག་གི་གནས་སྟངས་འཕྲད་པའི་སྐབས་སུ་ཁོ་རང་དང་བླངས་ཀྱིས་ཏོག་དབྱིབས་ན་ཚ་དེ་ཚོའི་ཐོག་ལ་ཡང་འདུག་སེ་ཕེབས་བྱས་ནས། ད་ད་གིན་གསུངས་དེ་དེ་རེད། སྐབས་དེ་དུས་ཁ་རས་གོན་ཡོད་དང་མེད་ཟེར་གི་གནས་སྟངས་བྱུང་བ་རེད། དེ་ཡིན་ན་ཁོ་རང་ལ་ཨ་ནི་ཅིག་དང་བླངས་ཀྱི་ ཕྱག་ལས་ཡག་པོ་ཅིག་གནང་བ་དེ་ལ་ཐུགས་རྗེ་ཆེ་བྱས་ནས་བསྔགས་བརྗོད་ཞུ་ཡ་ཡིན། དེ་དང་འཕྲོས་ནས་ད་ལྟ་བཀུར་འོས་ཤར་ཕྱོགས་སྤྱི་འཐུས་གཅིག་གིས་དྲི་བ་གཅིག་ལ་ཡ་སྐུ་ངོ་བཀའ་བློན་གྱིས་དུས་ད་ཏག་ཏག་ཅིག་ཧ་གོ་མ་སོང་གསུངས་སོང་། འདི་ད་ཁོང་ལ་ཡང་བསྐྱར་གོ་སྐབས་མེད་པ་ཡིན་ཙང་སོ་སོ་ཡིན་པ་ནི་དེ་གི་མཐོང་ཚུལ་དུ་ཡོད་དུས། སྐབས་དེ་དུས་དང་བླངས་ཀྱི་ཞབས་ཞུ་བ་བློ་བཟང་བསྟན་འཛིན་གྱིས་བློས་བཏང་ཆེན་པོ་ཅིག་གི་དང་བླངས་ཀྱི་ཕྱག་ལས་གནང་བསྡད་པའི་སྐབས་སུ་དཔེར་ན་ས་གནས་གཞན་དག་འདྲ་བོ་ཡིན་ན། ས་གནས་དེ་དང་དེ་གི་འཕྲོད་བསྟེན་སྨན་ཁང་དེ་ཚོ་གཙོ་བོ་གདོང་ལ་ལངས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་དེ་གི་འཕྲོད་བསྟེན་སྨན་ཁང་གི་བཟོ་འདྲ་བོ་དེ་བདེ་ལེགས་སྨན་ཁང་ཆགས་བསྡད་ཡོད་རེད། དེ་ཡིན་ཙང་བདེ་ལེགས་སྨན་ཁང་གཙོ་བོ་བྱས་ནས་དོན་ནས་ཕེབས་དགོས་ཡ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་དང་བླངས་ཀྱི་ཕེབས་དེ་ཉིད་བློ་བཟང་བསྟན་འཛིན་ལགས་ལ་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གྱི་ཐོག་ནས་ཨ་ནི་ད་ཁོ་སྤྱི་ཚོགས་ཀྱི་ཐོག་ནས་དགྲ་ཅིག་འགྲོ་བྱས་ནས་དཔེ་འདི་ག་རེ་ཟེར་བ་ད་དམའ་འབེབས་ཟེར་ན་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་པ་རེད། དེ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། བཀའ་ཤག་རེད། དེའི་ཐོག་ནས་མར་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། དེ་གནང་ཚར་བའི་རྗེས་ལ་ཨ་ནི་བདེ་ལེགས་སྨན་ཁང་འགན་འཛིན་གྱི་ཐོག་ནས་གསར་འགོད་གསལ་བསྒྲགས་ཟེར་ན་རེད། ད་གང་ལྟར་ལས་ཤོག་གི་ཐོག་ལ་ཡ་ཅིག་དྲ་ག་ས་གསར་འགོད་པ་འདྲ་བོ་བསྐོངས་ནས་ཅིག་བྱས་སོང་། དེ་དུས་ད་དེ་གི་དང་བླངས་ཞབས་ཞུ་བ་ཁོང་ལ་ཡ་དགོངས་སེལ་འདྲ་བོ་ཞུ་ཡ་ཡིན་གྱི་རེད་བསམ་སོང་། བསམ་སོང་དེ་ཡིན་ན་ཡང་ད་ཁོང་རང་གི་ནང་བཞིན་རྒྱུན་དུ་ཞུ་རོགས་གནང་། ནང་བཞིན་དགོས་མཁོའི་དབང་གིས་གནས་སྟངས་འདྲ་བོ་ཆགས་ནས་གང་ལྟར་དེའི་གི་གསར་འགོད་གསལ་བསྒྲགས་བསྐྱང་རྒྱུའི་ལས་ཤོག་དེ་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཐོག་ལ་ད་གིན་དགོངས་ཚུལ་ག་རེ་ཡོད་གསུངས་པ་ནང་བཞིན་མང་ཚོགས་མང་པོ་ཅིག་ལ་ཡང་དེའི་དགོངས་ཚུལ་ཡོད་ཡིན་ཙང་དེའི་ཐོག་ལ་གསུང་རོགས་ཞེས་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་རེས་འཕྲོད་བསྟེན་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། ད་དང་པོ་དེ་ཨ་ནི་སྤྱི་ཡོངས་ཀྱི་ད་རེས་ནད་ཡམས་ཀྱི་ཐོག་ལ་ང་རང་ཚོ་གི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ས་གནས་ཁག་གི་སྨན་ཞབས་པ་ཚོ་གི་ད་དངོས་གནས་དྲང་གནས་རླབས་ཆེན་གྱི་དངོས་གནས་ང་རང་ཚོ་གི་རིག་གཞུང་ནང་ལ་ཡོད་པའི་བྱང་ཆུབ་སེམས་དཔའ་གི་མཛད་པ་རེད་ཟེར་ན་མ་ཆོག་ཡ་མེད་པ་དང་སོ་སོའི་རང་སྲོག་དེ་བློས་བཏང་བྱས་ནས་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ལ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་དང་། ང་རང་ཚོ་ནམ་རྒྱུན་གསུངས་བསྡད་ཡག་གི་རིགས་དང་མཐུན་པའི་ལས་བརྩམས་ཟེར་གྱི་དངོས་གནས་གཞན་ཕན་གྱི་ཀུན་ནས་བསླངས་ཀྱི་གཞན་ལ་ཕན་པ་རྒྱ་ཆེན་པོ་ཅིག་བསྐྲུན་ཡོད་པ་ཡིན་དུས་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་མིག་དཔེ་གཏོང་དགོས་ཡ་ཅིག་ཆགས་ཡོད་དུས་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་འཕྲོད་བསྟེན་ལྷན་ཁང་གི་ཐོག་ནས་ད་ལྟ་འདི་གནས་ཚུལ་ཆུང་ཆུང་ཅིག་ཟེར་ན་མི་འདུག་ད་གང་ལྟར་ང་ཚོ་བདུན་ཕྲག་གཅིག་ནང་ལ་ག་ཚོད་ཅིག་གོ་ནས་ཅིག་གསར་འགོད་གསལ་བསྒྲགས་ཀྱི་ཚོགས་ཀྱི་དྲ་ལམ་ནས་ད་ལྟ་དེ་ཅིག་བྱེད་ཀྱི་འདུག་བ། དེ་རྒྱུན་རིང་པོ་ཞེ་པོ་ཅིག་ལ་ཚོགས་ཡོད་རེད། དེ་གི་མིང་དེ་ལ་བོད་ཡིག་ནང་ལ་འདི་འདྲ་བྲིས་ཤག་ཝུ་ཧན་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཟེར། ཝུ་ཧན་ལས་དོན་ཚོགས་ཆུང་། དེ་མཐོང་ཡོང་དུས་རྒྱ་ནག་གཞུང་གི་ལས་ཀ་ཅིག་ང་ཚོ་བྱེད་ཀྱི་མེད་འགྲོ་བསམ་བསམ་ན་ཅིག་ལྷག་པར་དུ་ལོ་རྒྱུས་ནང་ལ་ཡི་གེ་ད་ག་རང་འཁོད་འགྲོ་གི་རེད། ཝུ་ཧན་ལས་དོན་ཚོགས་ཆུང་། རྒྱ་མི་གི་ལས་དོན་ཚོགས་ཆུང་གི་འབྲེལ་བ་ཅིག་སླེབས་དུ་མེད་འགྲོ་བསམ་བསམ་ན་ཅིག་དེ་བྱེད་དུས་དུས་ཚོད་ལ་ངེས་པར་དུ་ཐུགས་གཟབ་གནང་དགོས་ཀྱི་འདུག་ཟེར། ང་ཚོ་འགོ་བརྗོད་ཡི་གེ་བྲི་སྟངས་ཁོ་རང་ད་ད་རེས་ལོ་གཅིག་འཁོར་མོ་ནང་ལ་དེ་གསར་འགོད་གསལ་བསྒྲགས་བྱས་པ་རེད། ད་ཁ་བྱང་དེ་ག་རང་ཝུ་ཧན་ལས་དོན་ཚོགས་ཆུང་། དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ད། དེ་ཚོ་ལ་དགོངས་པ་ངེས་པར་དུ་ཡིན་དགོས། ཕྱག་ལས་ཧ་ལས་པ་གནང་གི་ཡོད་རེད་ཡག་པོ། ཡིན་ན་ཡང་གནང་སྟངས་དེ་ནོར་བྱས་ན་ཁ་ཕྱོགས་ཁོ་རང་། དེ་བྱས་ཏེ་ང་ཚོ་ཝུ་ཧན་ལས་དོན་ཚོགས་ཆུང་གི་ལས་ཀ་བྱེད་དགོས་ཡ་གང་ཡང་ཡོད་མ་རེད། འོ་དེ་བྱས་ཏེ་དེ་ཚོའི་ཐོག་ལ་དགོངས་པ་ངེས་པར་དུ་བཞེས་རོགས་བྱེད་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ང་རང་ཚོ་བཞུགས་སྒར་སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་གཞུང་གི་ལས་ཁུངས་ཀྱི་ད་ལྟེ་གནས་འདྲ་བོ་ཅིག་ད་རྡ་རམ་ས་ལ་ཆགས་བསྡད་ཡོད་དུས་འདི་གི་ཐོག་ལ་གཙང་སྦྲ་དང་གད་སྙིགས་དང་འདི་འདྲ་གི་ཐོག་ལ་ད་ང་ཚོ་ནམ་རྒྱུན་ནས་ད་མང་པོ་ཞེ་པོ་ཅིག་ཞུ་བསྡད་ཡོད་རེད། འཕྲོད་བསྟེན་ལས་ཁུངས་ལ་དངོས་གནས་ཁག་མི་འདུག་ད་ང་ཚོ་འདི་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཅིག་གི་སྙོབ་ཐུབ་ཡ་མེད་ཆོག་འདྲ་ཞིག་བསམ་བློ་ཅིག་བཏང་ན་རྒྱ་གར་མི་སྟོབས་ན་དེ་ཡོང་གི་རེད། ཨ་ནི་གད་སྙིགས་ག་ས་ག་ལ་གཡུག་གི་ཡོད་རེད། ཡིན་ན་ང་ཚོ་གང་ཐུབ་ཅི་ཐུབ་ཀྱི་དངོས་གནས་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཟེར། ད་འདི་གཙུག་ལག་ཁང་གི་གཡས་གཡོན་དེ་ཚོ་ལ་གད་སྙིགས་ག་ཚད་ཀྱི་པ་ཁེངས་འགྲོ་གི་འདུག་ད་དེ་འཕྲོད་བསྟེན་ལས་ཁུངས་གཅིག་པུ་གི་ངོས་ནས་ཐུབ་ཡ་ཅིག་ད་དཀའ་ལས་ཁག་པོ་རེད་དེ། གང་ལྟར་གང་ཡོང་ཅི་ཡོང་ཅིག་བྱེད། ལྷག་པར་དུ་འདི་གངས་སྐྱིད་གཡས་གཡོན་རེད། ཚང་མ་གི་ཐོག་ལ་སྔར་ལས་ལྷག་ཙམ་ཅིག་ཐུགས་ཁུར་ཆེ་བཞེས་གནང་དགོས་ཀྱི་འདུག་མ་གཏོགས་འདི་གི་ཐོག་ལ་ད་ལོའི་གི་ལོ་ལ་ཏོག་ཙམ་འཐུས་ཤོར་ཕྱིན་སོང་བསམ་བསམ་རེད་ཀྱི། ང་རང་འདི་ས་གནས་རང་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས། ད་གད་སྙིགས་དབོར་མཁན་གྱི་སྣུམ་འཁོར་དེ་ཡིན་ན་སྔ་མ་འདྲ་ཅིག་ཡིན་ན་ད་ཉི་མ་རྟག་པར་ད་གཟའ་ཉི་མ་དེ་རེད་མ་གཏོགས་ཡོང་གི་ཡོད་རེད། དེང་སང་དེ་ཡོང་ཡ་མེད་ཆོག་འདྲ་ཅིག་ཆགས་ཡོང་དུས་ཨ་ནི་རང་བཞིན་གྱི་ད་ ད་མི་ཁ་ཤས་ཀྱིས་ཡང་གད་སྙིགས་མར་ལམ་ཟུར་ལ་གཡུག་ཡོང་འདྲ་བོ་དང་། ད་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་གད་སྙིགས་དབོར་མཁན་དེ་ཡང་ཁོ་ཉི་མ་རྟག་པར་གཞི་རྩ་ཉི་མ་མ་གཏོགས་པ་ནམ་རྒྱུན་ནང་བཞིན་སྔར་ལམ་ནང་བཞིན་གྱི་ཡོང་ཐུབ་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་འབད་བརྩོན་གནང་རོགས་བྱེད་མ་གཏོགས་ང་ཚོ་འདིའི་གི་ཁོར་ཡུག་དེ་ཨ་ནི་བཙོག་པོ་ཆགས་པ་ཡིན་ན་འཕྲོད་བསྟེན་ཐོག་ནས་འགྲིག་གི་ཡོད་མ་རེད་ལ། ད་ང་རང་ཚོ་ལ་ག་རེ་ཟེར་དགོས་རེད་གི། ཨ་ནི་ཕྱི་གི་ལྕགས་རི་ནང་གི་ནོར་བུ་ཟེར་སྐྱབས་མགོན་རིན་པོ་ཆེ་བཞུགས་ས་ས་ཆ་རང་དུ་ཆགས་འདུག་དེ་ཁོར་ཡུག་དེ་བཙོག་པ་ཅིག་ཆགས་བསྡད་ཡོད་ན་དེ་ག་བ་ཡིན་ན་འགྲིག་མེད་པ་ཅིག་ཆགས་བསྡད་ཡོད་དུས། དེ་གི་ཐོག་ལ་སྔོན་མ་ལས་ལྷག་ཙམ་ཅིག་དགོངས་པ་བཞེས་དགོས་འདུག་མ་གཏོགས་དེ་ཡོང་གི་མི་འདུག་ཟེར། ད་དེ་ནས་ད་གངས་ཅན་སྐྱིད་གཤོངས་ཀྱི་ཆུ་གི་སྐོར་དེ་རེད། ད་དེ་ཆུ་གཏོང་མཁན་གང་ཟག་དེ་ལ་ལོ་སྔོན་མ་ད་ཁོ་ལས་བྱེད་གཟེངས་ཐང་གི་ཕྱག་འཁྱེར་གནང་ཚར་རེད། གཟེངས་བསྟོད་དེ་འདྲ་གནང་ཚར་རེད། དེ་ཡིན་ན་ཡང་ཁོ་མི་གཅིག་ཡིན་པའི་ཆ་ནས་ཁོ་རང་གི་དངོས་གནས་ནམ་རྒྱུན་དུ་རྦད་དེ་གང་འགན་ཞེ་པོ་ཅིག་འཁུར་བྱས་ནས་ང་ཚོ་གངས་ཅན་སྐྱིད་གཤོངས་ལ་ཉི་མ་གཅིག་ལ་ཆུ་གི་དཀའ་ངལ་མ་འཕྲད་པ་ཅིག་བཟོ་ཐུབ་ཡ་དེ་རྩ་བའི་འཕྲོད་བསྟེན་ལས་ཁུངས་ཀྱི་འགན་བཞེས་ཡོད་རེད་ལ། བྱེ་བྲག་ཏུ་ལས་བྱེད་དེ་ཉིད་ཀྱི་འགན་དམིགས་བསལ་བཞེས་ནས་ཞོགས་ཀའི་སྔ་ལངས་དགོང་དག་ཕྱི་པོ་མཚན་ལ་རེད་ན་རེད། དགུན་ཁ་དེ་ཚོ་ལ་གནམ་གཤིས་གྲང་མོ་དེ་འདྲ་ཡོད་རེད། ཁོ་རང་ཚོ་ཁོ་རང་སྒེར་གྱི་མོ་ཊ་བཏང་ནས་དེ་ཆུ་བཏང་ཡ་དེ་ཚོ་ཞོགས་ཀའི་སྔ་པོ་ནས་ཞེ་པོ་འགན་ཡག་པོ་ཁུར་འདུག་དངོས་གནས་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་གནད་འགག་ཆེན་པོ་རེད་ཤག་འགན་འཁུར་ཟེར་ཡ་དེ། འགན་གྱིས་འཁུར་བ་ཡིན་ན་ད་དེ་ལ་མིག་དཔེ་ལྟ་དགོས་ཡ་ཆགས་བསྡད་འདུག་ཨ་ནི་དེ་གི་ཕྱག་རོགས་གནང་མཁན་གྱི་ད་ལྟ་ལས་བྱེད་གསར་པ་གཅིག་སླེབས་བསྡད་ཤག་དེ་ལ་ཡང་དངོས་གནས་དྲང་གནས་ཡག་པོ་འདུག་དེ་ཕྱིར་དེ་གཉིས་ཀ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་བལ་ཡུལ་ལ་ཡོད་བསྡད་མཁན་གྱི་བོད་པ་དེ་ཚོ་ལ་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་གི་ཨ་ནི་མར་བལ་ཡུལ་ལ་ཡོང་མཁན་གྱི་མི་དེ་ཚོ་གི་དེ་ཆ་ཤས་ལེན་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད། ཆ་ཤས་ལེན་ཐུབ་ཀྱི་མེད་པ་ཡིན་ན་དཀའ་ངལ་ག་བ་ནས་འཕྲད་ཀྱི་ཡོད་རེད། མ་འོངས་པ་ལ་དེ་ཆ་ཤས་ལེན་ཐུབ་ཡ་ལ་ཨ་ནི་ཅིག་ཐབས་ལམ་འདྲ་བོ་གས་འཚོལ་གྱི་ཡོད་རེད་འཚོལ་གྱི་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ད་ཐུགས་རྗེ་ཆེ་མང་པོ་ཅིག་ཞུ་འདོད་ཀྱི་ཡོད་དེ། དེ་གལ་པོ་ཆེ་ལ་ནན་ཏན་གལ་ཆེན་པོ་རེད་ཤག་དངོས་གནས་རེད་ཤག་དེ་ཡིན་དུས་ང་རང་ད་དེ་ནད་ཡམས་འདི་གི་རྐྱེན་པས་ད་ལོ་རྡ་རམ་ས་ལ་མ་གཏོགས་ས་ཆ་གཞན་པ་ལ་སླེབས་མེད་པ་ཡིན་དུས། རྡ་རམ་ས་ལ་ནས་མཐོང་བསྡད་པ་དེ་བདེ་ལེགས་སྨན་ཁང་རེད། དངོས་གནས་བདེ་ལེགས་སྨན་ཁང་གི་སྨན་ཞབས་པ་ལས་བྱེད་ད་དེ་ཚོ་གི་དངོས་གནས་ཧ་ལས་པ་གི་ཕྱག་ལས་ཡག་པོ་གནང་སོང་། རྣམ་པ་ཚོ་གི་མུ་མཐུད་ནས་དེ་འདྲ་གནང་རོགས་གྱིས་ཟེར། མི་ལ་ཆེ་ཆུང་མེད་པ། དྲག་ཞན་མེད་པ། དབྱེ་བ་མེད་པ། ཚང་མ་ལ་གུས་ཞབས་དང་ལྡན་པའི་ཐོག་ནས་དངོས་གནས་སྨན་པ་དང་སྨན་ཞབས་པ་དེ་ཚོ་གི་ཕྱག་ལས་ཡག་པོ་ཞེ་པོ་གནང་སོང་། སྡིངས་ཆ་འདི་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་ནས་ཨ་ནི། འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་དེ་རིང་ཀོ་བིད་དང་ཝུ་ཧན་ནད་ཡམས་དང་འབྲེལ་བའི་གི་ཐོག་ལ་ཕྱག་ལས་གནང་མཁན་སྤྱི་ཡོངས་དང་སྒེར་ཆ་ཚང་ལ་ཨ་ནི་བསྔགས་བརྗོད་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེའི་སྒང་ལ་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་གི་གནས་སྟངས་དེ་ག་འདྲས་ཅིག་ལ་འགྲོ་གི་ཡོད་རེད། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལ་བསྐྱར་ཞིབ་གནང་གི་ཡོད་རེད་དང་དགོས་མཁོ་གཟིགས་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་དེ་ཅིག་བཀའ་འདྲི་ཅིག་ཕེབས་སོང་། རྩ་བའི་སྨན་བཅོས་ལྟ་སྐྱོང་ལས་གཞི་ལ་ད་བསྐྱར་ཞིབ་ཟེར་ནས་ཞེ་པོ་ཅིག་ཡང་ང་ཚོ་འགྲོ་གྲོན་བཏང་ནས་བསྐྱར་ཞིབ་ལས་ཆོག་ར་དེ་མ་རེད། འདི་བསྐྱར་ཞིབ་འདི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚན་པ་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་ལས་བྱེད་དང་འགན་འཛིན། ད་ག་ནང་བཞིན་ད་མཐའ་མ་དེ་ལ་ཡར་སླེབས་ཡ་དེ་ཨ་ནི་འཕྲོད་བསྟེན་དྲུང་ཆེ་བཀའ་བློན་འདུག་སེ་སླེབས་ཡ་དང་། ཨ་ནི་ས་གནས་ས་ཐོག་ལ་སྨན་བཅོས་ལྟ་སྐྱོང་གི་ལས་བྱེད་འགན་བཞེས་མཁན་ལས་བྱེད་དེ་ཚོ་གི་ཐོག་ནས་ད་ལོ་འདི་གི་ནང་ལོགས་ལ་ག་འདྲ་ག་འདྲ་བྱུང་སོང་། ག་རེ་ག་རེ་བྱུང་སོང་ལབ་ཡ་དེ་ཚོ་ཚང་མ་གཅིག་དེ་འདྲའི་གི་བསྐྱར་ཞིབ་དེ་འདྲའི་ལོ་ལ་ཐེངས་གཉིས་ཚོགས་འདུ་ཚོགས་དགོས་པ་རེད། ད་ལོ་ད་གི་ཝུ་ཧན་གྱི་ནད་ཡམས་རྐྱེན་པས་ཀྱི་ཚོགས་འདུ་འདི་དྲ་ལམ་གྱི་ཐོག་ནས་ཚོགས་བསྡད་པ་གཅིག་གནས་སྟངས་ཆགས་རེད། བྱས་ཙང་དེ་འདྲའི་ནང་དེའི་སྐབས་དེ་ལ་ད་ཨ་ནི་སྨན་བཅོས་ལྟ་སྐྱོང་ནང་ལོགས་ལ་ད་ཅིག་ད་དུང་ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་འདུག་ལྷག་པར་དུ་རོགས་ཚོགས་ནས་རེ་བ་རྒྱག་ཡ་དང་རོགས་ཚོགས་ཀྱི་ལམ་སྟོན་དེ་ང་ཚོ་མར་ལག་བསྟར་ག་རེ་ག་རེ་དགོས་ཀྱི་འདུག་རོགས་ཚོགས་ཀྱི་ལམ་སྟོན་དང་རེ་བ་དེ་ག་རེ་ཟེར་ན། ག་ལེ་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 ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་སོ་སོ་རྐང་པ་སྒང་ལངས་དགོས་ལབ་བྱས། དེ་ནང་བཞིན་སྨན་བཅོས་ལྟ་སྐྱོང་དེ་སོ་སོ་རྐང་པ་སྒང་ལངས་དགོས་ཡ་འདི་གི་རེ་བ་དང་ལམ་སྟོན་རེད། འདིའི་ཐོག་ལ་ག་ཚད་ང་ཚོ་གོམ་པ་མ་སོང་ན་འགྲོ་གི་འདུག་དེ་ཚོ་དཔྱད་ཞིབ་དང་འདི་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དུས་ནས་དུས་སུ་ནད་ན་ཚ་འདྲ་མིན་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ནད་ན་ཚ་འདྲ་མིན་མང་པོ་དེ་ད་ང་ཚོ་ཚན་པ་ག་གི་ནང་བླུག་དགོས་འདུག་གང་ཡིན་ཟེར་ན་ནད་ན་ཚ་དེ་ཚོ་ནས་མནར་བྱས་ནས་ཨ་ནི་དངུལ་ཞུ་ག་ཡར་བཅར་ཡོང་དུས་ག་ལ་ཁོ་དེ་ལ་ཁ་གསལ་བོ་ཅིག་དང་ལམ་སྟོན་གསལ་བོ་ཅིག་དགོས་ཀྱི་ཡོད་དུས་ག་ལ་ཐག་གཅོད་གསལ་བོ་ཅིག་དགོས་ཀྱི་ཡོད་དུས་ན་དེ་འདྲས་ཀྱི་ཐོག་ལ་ཡིན་པས་ན་ ཞིབ་འཇུག་དང་འདུག་སེ་བྱས་ནས་གནང་བསྡད་ཀྱི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་དཔེར་ན་2021གི་གནས་སྟངས་འདྲ་བོ་ཞིག་ཞུས་པ་ཡིན་ན། ཨ་ནི་མི་26432ཙམ་ཅིག་འཛུལ་ཞུགས་ཐུབ་པ་བྱུང་བསྡད་རེད། 2015-16ལ་བརྩིས་པ་ཡིན་ན་འདི་མི་19600ཙམ་ཅིག་དེ་ནས་འདི་གམ་ཙམ་ཅིག་ཡར་འཕར་བསྡད་པའི་གནས་སྟངས་ཡིན། དེའི་ནང་ལོགས་ལ་ད་རོགས་ཚོགས་ཀྱི་ཐོག་ནས་ཨ་ནི་རོགས་དངུལ་ད་འདི་ལ་subsidize ལ་བྱས་ནས་རོགས་དངུལ་གནང་བཞག་རྒྱུ་གི་དངུལ་འདི་འབུམ་63-64མ་ཟིན་ཙམ་བྱས། ཨ་ནི་མང་ཚོགས་རང་ནས་ཡར་བསྡུ་ཆ་བརྒྱབ་བཞག་རྒྱུ་འདི་འབུམ་175མ་ཟིན་ཙམ་བྱས། དེ་ཡིན་དུས་སྒང་ལ་དེའི་གི་ནང་ལོགས་ནས་མི་མང་ཨ་ནི་དེའི་གི་ཁེ་ཕན་བཞེས་མཁན་གྱི་གྲངས་འབོར་དེ་མི་1576བྱུང་ཡོད་པ་བྱས། ཨ་ནི་འདིའི་ད་ལྟ་ཨ་ནི་མར་འགྲོ་གྲོན་བཏང་ཡག་འདི་འབུམ་བརྒྱ་དང་སྟོང་ཕྲག་35 36ཙམ་ཅིག་མར་བཏང་བཞག་ཡོད་པ་བྱས། འདི་ད་ལྟ་རྩིས་འདི་ད་ལྟ་འགྲོ་བསྡད་ཡོད། འདི་ད་ལྟ་ཕལ་ཆེར་ཁ་ཚིག་སྤྱི་ཟླ་དང་པོ་གི་ཟླ་མཇུག་བར་དུ་འདི་འདྲའི་འདྲ་བོ་ཅིག་གི་རྩིས་འདི་རེད། འོ་དེ་འདྲའི་ཅིག་གི་གནས་སྟངས་ཡིན་ཞུ་ཡ་ཡིན། ཕལ་ཆེར་སྤྱི་ཟླ་གཉིས་པའི་གི་ཟླ་མཇུག་དེ་བ་བར་དུ་ཡིན་ས་རེད། དེ་འདྲའི་གི་གནས་སྟངས་ཡིན། གང་ཡིན་ཟེར་སྤྱི་ཟླ་གསུམ་པ་ནང་ལ་མང་པོ་ཅིག་སླེབས་ཀྱི་འདུག་འདི་ད་ལྟ་སྤྱི་ཟླ་གསུམ་པའི་གི་བིལ་འདི་ད་དུང་འཛིན་འགྲོ་གྲོན་གྱི་འཛིན་འདི་སྤྱི་ཟླ་བཞི་པ་ནང་ལ་སླེབས་ཀྱི་རེད། བྱས་ཙང་འདི་ཡིན་དུས་ག་དེ་ཚོ་ཚང་མ་བཞེས་དགོས་འདུག་ག་འདི་ད་དུང་ཡར་འཕར་གྱི་རེད། དེ་འདྲའི་གནས་སྟངས་རེད། 2021-22གི་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལོགས་ལ་འཛུལ་ཞུགས་བྱེད་ཡག་གི་གྲངས་ཐོ་དེ་ད་ལྟ་ཡིན་པ་ན་འགྲོ་བསྡད་པའི་གི་གནས་སྟངས་ཡིན། ཨ་ནི་ཆ་ཚང་འདི་ཁོ་ཐོ་དེ་ད་ལྟ་མེད་བསྡད་དུས་སྒང་ལ་ཡང་འདི་ཞུས་བསྡད་ན་ཏག་ཏག་བསྡད་མི་ཡོང་ལབ་ནས་འདི་གཅིག་ང་ཚོ་ཚོགས་གཙོ་མཆོག་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་བཀའ་འདྲི་ཕེབས་ཡ་གཅིག་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་killer disease ཨིན་ཇི་སྐད་ལ་ཞུ་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་མི་འདས་གྲོངས་ཤུགས་ཆེན་པོ་འགྲོ་བསྡད་ས་གི་རྐྱེན་རྩ་ཟེར་ན་རེད། ནད་འདི་གཅིག་འདི་ཕོ་བ་གི་འབྲས་ནད་ཕོ་བ་ཀན་སར་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་ཕལ་ཆེར་ང་ཚོ་འདུག་བྱས་ནས་ཕྱི་བལྟས་བྱས་ནས་ང་རང་གི་ཤེས་ཚོད་འདྲ་ཅིག་དེ་སྔ་ང་རང་སྔོན་མ་ཅན་དི་གར་ཀོ་ལེཇ་འགྲོ་བའི་སྐབས་ལ་ཨ་ནི་ཅན་དི་གར་PGI མཐོ་སློབ་ཀྱི་ཨ་ནི་སྨན་ཞབས་ཀྱི་ཚོགས་ཆུང་གི་ཚོགས་གཙོ་ས་གནས་གཞོན་ནུ་ཚོགས་གཙོ་ཡིན་དུས་ག་ལ་རང་བཞིན་གྱི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ང་རང་ཚོ་ཧི་མ་ཅལ་ཁུལ་ནས་མར་ནད་པ་མ་གི་མར་ཡོང་བྱས་ཡོང་དུས་ག་ལ་མང་ཆེ་བ་ཅིག་གཊ་གི་གཊ་ལབ་འདུག་དཔལ་ལྡན་ཚོགས་གཙོ་འདིའི་གི་ཚན་པ་དེ་དེ་ལ་འགྲོ་དགོས་དུས་ག་ལ། ད་ད་ལྟ་འདུག་བསམ་བློ་བཏང་ཡོང་དུས་ག་ལ་མང་ཆེ་བ་ཕོ་བའི་གི་འབྲས་ནད་ཆགས་བསྡད་ཡོད་ས་རེད། ཨ་ནི་འདས་གྲོངས་མང་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་སྐུ་ཕུང་བསྲེག་དགོས་ཡ་དེ་འདྲ་རྐྱང་རྐྱང་གནས་སྟངས་འདྲ་བོ་ཅིག་བྱུང་བསྡད་སོང་། བྱས་ཙང་འདི་ཡིན་དུས་ག་ལ་ད་འདི་སྐད་ཆ་བཤད་ཡོང་དུས་ག་ལ་ད་90ནས་ད་ལྟ་ཡིན་པ་ཡིན་ན་ཕོ་བ་འབྲས་ནད་ཀྱི་ད་ལྟ་ཉེ་ཆར་ངེད་ཀྱི་མ་གཞིས་ཆགས་སྡེ་བ་ལ་ཞལ་པར་བཏང་བྱས་བཀའ་འདྲི་ཞུས། ད་གཅིག་གཅིག་འདས་གྲོངས་ཕྱིན་སོང་། གཉིས་གཉིས་འདས་གྲོངས་ཕྱིན་སོང་། ཨ་ནི་ངས་ད་འཕྲོད་བསྟེན་གྱི་འགན་འཁྱེར་དུས་ག་ལ་རང་བཞིན་གྱིས་འདིའི་ཐོག་ལ་ཅིག་དོ་སྣང་འདྲ་བྱུང་གི་ད་ག་རེ་རྐྱེན་རྩ་ག་རེ་ཡིན་ན་ད་ད་ག་རང་རེད། བུ་ཁ་ཚེ་སྔོན་མ་དེ་ཡོད་ན་ཚ་དེ་དེ་རེད་དེ་རེད་དེ་འདྲའི་རྐྱང་རྐྱང་རེད་ཤག་མང་ཆེ་བ་ཅིག་བྱས་ཙང་ད་ལྟ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་བ་འབྲས་ནད་ཀྱི་ན་ཚ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཤུགས་ཆེན་པོ་རེད་བསྡད་ཤག་དེའི་གི་མང་པོ་ཅིག་དེའི་རྐྱེན་པས་ཀྱི་འདས་གྲོངས་འགྲོ་བསྡད་པའི་གི་གནས་སྟངས་རེད་བསྡད་ཤག་ད་དེའི་གི་ནང་ལོགས་ལ་རྐྱེན་རྩ་གཅིག་དེ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། འབུ་སྲིན་གཅིག་བག་གཅིག་ཨིན་ཇི་ཚོས་གསུངས་པ་བག་དེ་འབུ་སྲིན་དེ་ལ་H. pylori གི་འབུ་སྲིན་ཟེར་ལབ་དེའི་གི་འགྲེལ་བརྗོད་དེ་འདུག་སེ་གནང་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྤྱིར་བཏང་གི་ད་འདི་ཕོ་བ་སྐྲན་ནད་དེ་ག་རེ་བྱས་ནས་ཡོང་རེད་ཟེར་ན་མཐའ་གཅིག་ཏུ་གསལ་པོ་ཞེ་པོ་ཅིག་ད་ལྟ་ཞིབ་འཇུག་གི་ཐོག་ནས་དེ་བ་རྙེད་ཀྱི་མི་འདུག་གལ་ཚོད་དཔག་ཟེར་གལ་ཐེག་གི་མི་འདུག་ད་འདི་གི་ཐོག་ལ་ཟས་བཅུད་དང་དུས་རྒྱུན་དུ་དོ་སྣང་གནང་བསྡད་མཁན་འདི་ཚོ་གི་གསུང་སྟངས་གནང་པ་ཡིན་ན་ད་ང་ཚོ་དུས་རྒྱུན་དུ་སོ་སོ་གི་ཟས་བཅུད་བསྟེན་སྟངས་དང་ཞལ་ལག་མཆོད་སྟངས་དང་ཞལ་ལག་གི་ཚ་གྲང་། ཞལ་ལག་གསར་རྙིང་། ཞལ་ལག་རྙིང་པ་ཡིན་ན་གནོད་ཀྱི་ཡོད་པ། ཞལ་ལག་ཚ་བོ་ཚ་རྐྱང་ཡིན་པ་ཡིན་ན་དེའི་གི་ཡང་ཕོ་བའི་གི་མར་འགྲོ་ས་གི་ཨ་ནི་ལམ་གི་དེ་ཚོ་ལ་ཨ་ནི་ཅིག་ཁེབས་ཡོད་དེ་དེ་ཚོ་ཚིག་བཅུག་གི་ཡོད་པ། ད་ག་ནང་བཞིན་སྐྱུར་རིགས་དེ་འདྲའི་གི་ད་རིགས་མང་པོ་ཅིག་གི་རྒྱུ་མཚན་ཅིག་ཡོད་ས་རེད། དེ་དང་མཉམ་དུ་འབུ་དེ་རེད། འབུ་དེ་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་ད་ལྟ་ཟླ་ཉིན་ང་ཚོ་ཞིབ་འཇུག་ཟླ་ཉིན་2019 20 20 21 19 20ལ་ཞིབ་འཇུག་བྱས་པ་དེ་དུས་མི་600ལྷག་ལྷག་ཅིག་བྱས་ཡོད་འདུག་ག་ལ། དེའི་ནང་ལོགས་ནས་ཕལ་ཆེར་གྲངས་ཚད་མཐོན་པོ་ནང་ལོགས་ལ་ཕལ་ཆེར་བརྒྱ་ཆ་མ་སོང་ན་30མ་ཟིན་ཙམ་དེ་འདྲ་ཅིག་གི་ནང་ལོགས་ལ་སླེབས་བསྡད་པའི་གི་གནས་སྟངས་འདྲ་ཅིག་ཡིན་ས་རེད། ད་ལྟ་ཡིན་པ་ཡིན་ན་ད་རིང་ཕལ་ཆེར་ཟླ་བ་གཉིས་སྔོན་ནས་འགོ་ཟླ་བ་གཉིས་གསུམ་ཅིག་སྔོན་ནས་འགོ་བཙུགས་པ་རེད། ད་ཕལ་ཆེར་ཕྱོགས་སྒྲིག་ཡང་བྱེད་བསྡད་ཡོད་ས་རེད། ཁ་སང་ང་གོ་ཡ་བྱས་པ་ཡིན་ན་ཕལ་ཆེར་20 30དེ་འདྲ་ཅིག་གི་སྐད་ཆ་ཅིག་གོ། ད་ལྟ་ང་གྲངས་ཚད་དེ་ཏག་ཏག་ང་ཞུ་ཡ་མེད། དེ་འདྲ་ཅིག་ལ་དེ་དོན་སྙིང་དཔེ་མ་སྲིད་མཐོན་པོ་རེད་ཤག་ད་འབུ་དེ་ཡོད་བསྡད་པའི་གི། བྱས་ཙང་འདི་ཡིན་དུས་ག་ལ་ད་འདིའི་གི་ཐད་ལ་འབད་བརྩོན་ཅིག་བྱེད་བསྡད་དགོས་རེད། ད་རིང་གི་ཡིན་ན་ལྷག་པར་དུ་གསོ་རིག་དང་ད་ག་ནང་བཞིན་ཕྱི་ལུགས་ཀྱི་ཟུང་དུ་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་ཡག་གི་ཐོག་ལ་ད་ད་ལྟ་འགྲོ་བཞིན་པའི་གི་ལས་གཞི་རེད། ད་དེའི་གི་ནང་ལོགས་ལ་བཀུར་འོས་སྤྱི་འཐུས་མཆོག་ནས་མི་འབོར་སྤྱི་ཡོངས་ཀྱི་ཨ་ནི་ཞིབ་འཇུག་གནང་ཡ་དེ་ཏོག་ཙམ་ཁག་པོ་འདྲ་ཅིག་ཆགས་བསྡད་འདུག་གང་ཡིན་ཟེར་ན་ཁོ་དེ་ནི་ཁོ་དེ་རྦད་སེམ་པི་ལིང་རང་སེམ་པི་ལིང་ཟེར་ན་ཐོ་ལེན་ཡ་ག་རེ་ཟེར་དགོས་དཔེ་མཚོན་དཔེ་ལེན་ཡ་གི་གནས་སྟངས་དེ་ཆགས་ཀྱི་མ་རེད། ད་དེ་སྤྱི་ཡོངས་ཀྱི་གྲངས་ཀ་རང་ལེན་བསྡད་པའི་གི་གནས་སྟངས་ར་དེ་ཏོག་ཙམ་ཁག་པོ་འདྲ་ཆགས་བསྡད་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་སྤྱིར་བཏང་ནས་སོ་སོའི་གི་གཟུགས་པོ་ནང་ལ་དེ་ནད་འབུ་དེ་ཡོད་མེད་དེ་ལྟ་ཐུབ་ཡ་དེ་ལྷག་པར་དུ་དགུང་ལོ་50་བརྒལ་སོང་ན་དེ་གཟིགས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་འགྲོ་སོང་ནི་གལ་ཆེན་པོ་མ་རེད། ཨ་ནི་དེའི་གི་བཅོས་ཐབས་དེ་གཅིག་བྱས། ཨ་ནི་དེའི་སྒང་ལ་ཟས་བཅུད་བསྟེན་སྟངས་དེ་ལ་དོ་སྣང་ཅིག་གནང་སོང་ན། ཨ་ནི་མི་ལུས་ཟེར་མཁན་དེ་རིན་ཆེན་རེད། དེ་ཚོ་དོན་མེད་ཀྱི་ཨ་ནི་རྣམ་གཡེང་བྱས་བྱས་ནས་དོར་བཅུག་ཡ་དེ་ང་ཚོ་གི་ཐུགས་སྣང་གནང་དགོས། དོར་བཅུག་རྒྱུ་ཡོད་མ་རེད། བྱས་ཙང་དེ་ཚོ་ཐུགས་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད། བཀུར་འོས་སྤྱི་འཐུས་མཆོག་ནས་ད་གསུངས་པ་ད་ག་རང་གི་ལམ་གྱི་ཐོག་ལ་བསམ་བློ་འཛིན་པའི་ཐོག་ནས་དེ་ཞུས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་གང་ལྟར་ད་དེ་འདྲའི་གི་དཔེ་བལྟས་བྱས་ནས་སེམ་པི་ལིང་ལེན་བྱས་ནས་འགྲོ་འདུག་ག་ལ་ག་ལེ་ག་ལེ་ག་ལེ་མང་ཚོགས་ནང་ལ་གོ་རྟོགས་འདི་ད་H.pylori ལབ་ཡ་འདི་དེ་སྔ་ང་ཚོ་འདི་གི་གྲོས་ཚོགས་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་དེ་གི་ཐོག་ལ་གསུངས་པ་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ལ་རྒྱབ་སྐྱོར་གནང་པ་རེད། ད་ལྟ་ཡིན་པ་ན་ཁོང་གིས་རྒྱབ་སྐྱོར་འདུག་སེ་གནང་བསྡད་ཀྱི་ཡོད། དེ་གི་ཐོག་ལ་ལས་ཀ་བྱས་པ་རེད། ལས་གཞི་འགྲོ་བ་རེད། ད་ལྟ་ཡིན་པ་ན་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་རེད། ད་དེ་འདྲའི་རིམ་བཞིན་བྱས་བྱས་ད་མང་ཚོགས་ནང་ལ་གོ་རྟོགས་དེ་ག་ལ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 ེ་འཕེལ་བྱས་ཡ་དེ། བཀུར་འོས་སྤྱི་འཐུས་རྣམ་པས་ཀྱིས་འདི་གི་ཐོག་ལ་བཀའ་བསྡུར་གནང་ཡ་དང་དགོངས་པ་བཞེས་བྱས་ནས་བཀའ་སློབ་གནང་ཡ་འདི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་པའི་གི་རྒྱུ་མཚན་གཅིག་འདིར་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་སྨན་རྩིས་ཁང་གི་ངོས་ནས་ད་སྨན་རྩིས་ཁང་གི་སྐོར་སྐྱོད་ས་གནས་ཚང་མ་ལ་ཡོད་རེད། ལྷག་པར་དུ་ས་མཚམས་ཁག་དེ་ཚོ་ནང་ལོགས་ལ་ཤུགས་ཆེ་ཙམ་བཏང་དགོས་ཡ་གི་དེ་འདྲའི་གི་བཀུར་འོས་སྤྱི་འཐུས་མཆོག་ནས་རེ་འདུན་བཏོན་གནང་སོང་། དེ་ངས་སྨན་རྩིས་ཁང་ལ་ཕར་འདུག་བྱས་ནས་ཞུས་ཆོག་པ། རྩ་བའི་དུས་རྒྱུན་དུ་ཞུས་དུས་བཀུར་འོས་སྤྱི་འཐུས་རྣམ་པ་ཕྱོགས་སྐྱོད་ལ་ཕེབས་ཕྱིན་ཚུར་ཡོང་དུས་སྒང་ལ། ཕྱོགས་མཐའ་ཁག་ལ་སྐོར་སྐྱོད་དེ་ཡོད་དེ་རེད། ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་སྙན་ཐོ་ནང་ལོགས་རེད། ད་ག་ནང་བཞིན་རྒྱབ་གཉེར་ནང་ལོགས་མང་རུ་བཏང་དགོས་ཀྱི་འདུག་གསུང་ཡ་ཆོག་ར་དེ་རེད། ད་དེ་ཡིན་དུས་སྒང་ལ་ད་འདི་ཡང་མང་པོ་ཅིག་ལ་ང་ཚོ་བལྟས་དགོས་ཀྱི་འདུག་ཕ་གི་ལ་ཕྱག་ལས་གནང་བསྡད་མཁན་ཨེམ་ཆི་ཁོ་རང་གི་གནས་སྟངས་ག་འདྲས་རེད་འདུག་ཁོང་གི་གཟུགས་བབ་ག་འདྲས་འདུག་ལམ་ཁ་ལ་འགྲུལ་བཞུད་བདེ་དང་མ་བདེ་ག་འདྲས་འདུག་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་རེད་འདུག་ད་དེ་བ་ལ་ཅིག་ཟིང་འཁྲུག་དང་དེ་འདྲས་ཀྱི་ཡང་ང་རང་ཚོ་ལ་ལྟ་ཕྱོགས་དང་དེ་འདྲས་ཀྱི་མང་པོ་ཅིག་ལ་དུ་མ་ཅིག་ལ་གཟིགས་པའི་ཐོག་ནས་ང་ཚོ་གོམ་པ་རྒྱག་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་ས་རེད། ཨ་ནི་བོད་ལ་དྭགས་བྱང་ཐང་འདྲ་བོ་ཆ་བཞག་པ་ན་ཕལ་ཆེར་ཟླ་རེ་ཟླ་རེ་སྐོར་སྐྱོད་འདུག་སེ་འགྲོ་བསྡད་པའི་གི་གནས་སྟངས་རེད་ལབ་ནས་ཞུས་ན་མ་འགྲིག་པ་མི་འདུག་དེ་ནས་འཕྲོད་བསྟེན་གྱི་ད་ཅིག་སློབ་གསོ་གི་ཁྱབ་བསྒྲགས་རེད། དེ་ཚོ་ནང་ལོགས་ལ་གསོ་རིག་གི་ཨ་ནི་ལུང་དང་གསོ་རིག་གི་ལྟ་གྲུབ་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་བྱང་བཅར་ཨ་ནི་གོ་རྟོགས་སྤེལ་ཡག་གི་ལས་གཞི་ནང་དེ་ཚུད་ཐུབ་པ་བྱས་དེ་ང་ཚོ་ག་དུས་ན་དོ་སྣང་བྱེད་བསྡད་ཀྱི་ཡོད། ཨ་ནི་རྒྱུན་ད་ཅིག་རིགས་གཅིག་ཁོ་ང་ཚོ་མང་པོ་ཅིག་ད་མི་གི་འཕྲོད་བསྟེན་དང་སྨན་གྱི་ཐོག་ལ་འབྲེལ་བ་ཆགས་བསྡད་དུས་སྒང་ལ་མང་པོ་ཅིག་ཕལ་ཆེར་ཏོག་ཙམ་ཕར་ཚུར་འབྲེལ་བ་ཡོད་བསྡད་རྒྱུ་དང་འདྲ་བོ་འདྲ་བོ་འདྲ་བོ་དེ་འདྲ་ཆགས་བསྡད་པའི་གི་གནས་སྟངས་རེད་བསྡད་ཤག་ལྷག་པར་དུ་ད་ཅིག་ཞིབ་འཇུག་བྱེད་དགོས་རེད། ཨ་ནི་རྩད་གཅོད་བྱེད་དགོས་རེད་ལབ་ཡ་དེ་ཚོ་ལ་ད་གསོ་རིག་གི་ཐོག་ནས་ཁོ་ལམ་དམིགས་བསལ་མེད་བསྡད་དུས་སྒང་ལ་དེ་ཕྱི་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ལྟ་ཡ་དང་ཨ་ནི་དེ་ལ་ཕན་པའི་གི་གསོ་རིག་གི་ད་གསོ་བཅོས་བྱེད་ཡ་གི་ཨ་ནི་ག་རེ་གསོ་སྨན་སླེབས་ཀྱི་འདུག་དེ་ཚོ་འདུག་སེ་བྱས་ནས་ཕུལ་ཡ་གི་འགྲོ་སྟངས་ཅིག་རེད་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ནས། སྤྱི་ཡོངས་ལ་བསྔགས་བརྗོད་གནང་བ་དང་ད་ག་ནང་བཞིན་ས་གནས་མོན་གྷོ་གི་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་སྨན་ཁང་འགན་འཛིན་སྐབས་དེ་དུས་ཀྱི་ཨེམ་ཆི་ད་ག་ནང་བཞིན་ས་གནས་ལ་སྐབས་འགན་བཞེས་བསྡད་མཁན་ཆ་ཚང་ལ་ཨ་ནི་ཅིག་ག་རེ་ཞུ་དགོས་རེད། བསྔགས་བརྗོད་གནང་སོང་། དེ་ལ་བཀའ་དྲིན་ཐུགས་རྗེ་ཆེ་ཞུ་བ་དང་ད་ག་ནང་བཞིན་བདེན་པ་རེད། ས་གནས་ས་ཐོག་ལ་ཡོད་བསྡད་པའི་གི་ད་འཕྲོད་བསྟེན་གྱི་ཚོགས་ཆུང་གི་མི་སྣ་རེད། ད་ག་ནང་བཞིན་ཚོགས་སྡེ་ཁག་རེད། ཚང་མས་ཀྱི་ཧུར་ཐག་འབད་ཐག་བྱས་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་ང་ཚོ་ཆོད་པ་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ད་ས་གནས་མོན་གྷོ་ལ་ཨེམ་ཆི་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ། ད་ད་ལྟ་ཉེ་ཆར་ཨེམ་ཆི་དགོངས་པ་ཞུས་པ་རེད། ད་གང་ཡིན་ཟེར་ན་སོ་སོའི་མི་ཚེ་གི་མདུན་ལམ་དང་ཡང་སོ་སོའི་གི་སྒེར་གྱི་སོ་སོའི་མི་ཚེ་གི་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་གི་ཐོག་ནས་ད་ཕྱི་ལ་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་དགོངས་པ་ཞུ་འགྲོ་དགོས་ཡ་གནས་སྟངས་ཆགས་རེད། དེ་ཡིན་དུས་ཀ་ད་ཨེམ་ཆི་གསར་པ་ཅིག་དགོས་དུས་ཀ་དེ་གི་ཐད་ལ་ད་དེ་སྔོན་ལ་བཀུར་འོས་སྤྱི་འཐུས་གཞན་གྱི་ཕྱོགས་ནས་ཕྱག་བྲིས་ཀྱི་ངོ་བཤུས་དང་ཕྱག་བྲིས་དང་ད་ག་ནང་བཞིན་ས་གནས་ཀྱི་ཐོག་ནས་འབོད་སྐུལ་ཞུས་པ་དེ་ཚོ་ཡིན་པ་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འབྱོར་སོང་། བྱས་ཙང་དེ་ཚོ་རིགས་དེ་ཚོ་ཐོག་ལ་རྩ་བའི་ང་ཚོ་གི་ལམ་སྟོན་ཞུ་ཡ་ལ་ད་ལྟ་འབད་བརྩོན་བྱེད་བསྡད་ཀྱི་ཡོད། ལྷག་པར་དུ་ཟླ་ཉིན་འདི་ད་ང་ཚོ་ནད་ཡམས་ཀྱི་ལོ་ཅིག་ཆགས་བསྡད་དུས་སྒང་ལ་ཨ་ནི་ཅིག་སློབ་མ་ཐོན་དགོས་མཁན་དེ་ཚོ་ཏག་ཏག་ཅིག་ཐོན་ཡ་ལ་ཏོག་ཙམ་ཅིག་ཕལ་ཆེར་དུས་མ་སོང་ན་དུས་ཚིགས་དེ་ཕར་འགྱངས་མེད་ན་བསམ་པའི་གི་དེ་འདྲའི་ཅིག་ཚོར་བསྡད་ཀྱི་འདུག་བྱས་ཙང་དེ་ཡིན་ན་ད་ད་ལོ་ཕྱི་ཟླ་6་པ་7་པ་ནང་ལོགས་ལ་ཅིག་ཐོན་གྱི་ཡོད་པའི་གི་ང་ཚོ་ད་ལྟ་ངང་སྒུག་བྱས་ནས་བསྡད་ཡོད། འདི་ཐོན་པ་དང་ལམ་སང་མར་ད་མོན་གྷོ་ལ་མར་བཏང་ཡག་གི་ང་ཚོ་བསམ་བློ་བཏང་བསྡད་ཡོད། བང་འདུག་སེ་བསྒྲིགས་བསྡད་ཡོད། དེའི་སྔོན་ལ་ད་དེ་སྔ་དེ་ལ་གཏམ་དཔེ་ཅིག་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པས་མཁྱེན་གྱི་རེད། འབད་བརྩོན་ཞུས་ཡོད་རེད། གཏམ་དཔེ་འདི་ལ་ག་རེ་ཞུ་བ་ཟེར་ན། ཚོན་ཁུ་མ་བསྐོལ་བ་མ་རེད། ཉ་མོ་མ་ཟིན་པ་རེད་ཟེར་ལབ་པ་ནང་བཞིན་རེད། དེ་ནས་ཕར་ལས་གཅིག་འགྲོ་བཞག་པ་དང་། དེ་ག་ནང་བཞིན་དེའི་བར་མཚམས་ལ་བསྡད་བཞག་པ་དང་། དེ་བ་ལ་ཡང་གཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་ཀྱི་ཡོད་པ་དང་། དེ་འདྲའི་ཚང་མ་ལ་ད་ཁ་པར་བཏང་བྱས་དཀྲུག་དཀྲུག་བྱས། འབྲེལ་བ་ད་ཚང་མ་བྱས་རེད། ད་ཡིན་པ་ཡིན་ན་མཐའ་མ་དེ་ལ་ད་སྡོམ་དེ་མ་རག་པ་གི་གནས་སྟངས་ཆགས་བསྡད་ཡོད་རེད། ས་གནས་རང་ལ་ཡིན་པ་ཡིན་ན་ས་གནས་གཞུང་གི་ཨ་ནི་སྨན་ཁང་དེ་བ་ནས་འབྲེལ་ཡོད་ཕེབས་བསྡད་རྒྱུ་དེ་འདྲའི་མཉམ་དུ་འབྲེལ་བ་བྱེད་ཐུབ་ཀྱི་འདུག་བས། དེ་འདྲས་ལ་ང་ཚོ་ཨ་ནི་ཅིག་གཟའ་འཁོར་གཅིག་གི་ནང་ཐེངས་གཉིས་གསུམ་དེ་འདྲས་ཀྱི་ཕེབས་ཐུབ་ཀྱི་འདུག་བས། དངུལ་གྱི་དེ་ནི་ང་ཚོ་འགྲོ་གྲོན་དེ་ཚོ་ལ་ག་རེ་ཡིན་ན་ང་ཚོ་བཏང་ཆོག་གི་རེད། དེ་འདྲས་འབྲེལ་བ་བྱེད་ཤོག་ཟེར་ནས་དེ་འདྲས་ཡང་བྱས་ནས་ང་ཚོ་ལམ་སྟོན་ཞུས་ཡོད་རེད། ལྷག་པར་དུ་ཕ་ནས་སྦེང་ལོར་ནས་དེ་དང་ལྷོ་སྤྱི་གི་ཐོག་ནས་འབད་བརྩོན་བྱས་བྱས་ནས་དང་པོ་དེ་ལ་ཨ་ནི་ཨེམ་ཆི་བུ་མོ་ཅིག་རག་པ་རེད། དེ་ལས་དགའ་ཆེན་གཅིག་ནས་ཡང་ད་དེ་ས་ཐག་རིང་པོ་འདུག་ཨེམ་ཆི་མོ་རང་ལ་ཡང་གཟུགས་པོ་ལ་དཀའ་ངལ་ཡོད་ཟེར་ཡང་དེ་མ་བྱུང་བ། ཨོ་ད་དེ་འདྲས་རེད། དོན་སྙིང་གི་ད་མ་རག་པ་གི་གནས་སྟངས་འདུག་སེ་ཆགས་བསྡད་བྱས་ཙང་། ད་དེ་ལ་དཔལ་ལྡན་ཚོགས་གཙོ་ཅིག་དབྱིན་ཇི་སྐད་ལ་ཞུ་བ་ན་ moral of the story དེ། སོ་སོའི་གི་མི་རིགས། སོ་སོའི་གི་ཕ་མ། སོ་སོའི་གི་གཉེན་ཚན་སོ་སོ་གི་ལྟ་དགོས་རེད་མ་གཏོགས། ཞེ་དྲག་ཞེ་དྲག་ཕར་ཚུར་ལ་ང་ཚོ་བྱེད་བསྡད་ན་ཁོ། གཅིག་བྱས་ན་ཏོག་ཙམ་དུས་ཚོད་ཐུང་ཐུང་ཅིག་རིང་ལ་ལ་དག་ཡང་ཡིན་པ་ན་ཕུགས་རྒྱང་རིང་པོ་ལ་དེ་ཡོང་ཡ་དེ་རེད་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ས་མིག་ཕུལ་བཞག་པའི་གི་ཨ་ནི་དེ་ནི་ཐོན་བཞག་པའི་ཨེམ་ཆི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་རྒྱུན་དུ་ཨ་ནི་ཅིག་ལམ་སྟོན་དང་བཀའ་སློབ་དེ་ཚོ་ཉན་བྱས་ནས་འཚར་ལོངས་བྱེད་མཁན་ང་རང་ཚོ་བུ་རྒྱུད། དེ་ནི་བོད་མི་སྒྲིག་འཛུགས་ཀྱི་དངུལ་བཏང་བྱས་ནས་སྦྱིན་བདག་དོན་བྱས་ནས་འདུག་བྱས་ནས་གནང་ཤག་དེ་ཚོ་དེ་ད་ཅིག་གང་ལྟར་ཡང་སྙིང་ལོ་གསུམ་བཞི་ལྔ་ཅིག་ང་རང་ཚོ་གི་སྤྱི་ཚོགས་ཚུར་སྤྲད་པའི་ཐོག་ནས་ཕེབས་དགོས་ཡ་དང་། དེ་གི་འདུན་པ་དེ་ལོ་འགོ་བཙུགས་དུས་ནས་ཨེམ་ཆི་ཕྱག་ལས་གནང་དུས་ནས་སེམས་ལ་བཅངས་རོགས་བྱེད། བཅངས་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་འོ་འདུག་བྱས་ནས་བཅངས་རོགས་བྱེད་ཟེར་ནས་དེ་ད་རིང་ཡང་སྡིངས་ཆ་འདི་གི་ཐོག་ནས་འབོད་སྐུལ་ཞུ་ན་དྲན་སོང་། དེ་ནི་ད་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་ལས་བྱེད་བྱེ་བྲག་པ་ཅིག་གི་མཚན་སྨོས་པ་རེད། སྨོས་འོས་པ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བྱེ་བྲག་པ་ཅིག་གི་མཚན་སྨོས་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཀྱི་ད་རིང་འདིར་ཞུ་དགོས། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཡོངས་རྫོགས་ནད་ཡམས་འདི་འགོ་བཙུགས་ནས་བཟུང་སྟེ་ད་ལས་ཀ་བྱེད་བྱེད་པ་རེད། 50 50་གི་སྐད་ཆ་ཡོད་མ་རེད། ད་དེ་ཤ་དེ་ཕྱིས་སུ་ད་གཟའ་ལྷག་པ་འདི་ཨ་ནི་ནང་ནས་ལས་ལ་ཡ་དེ་རེད་མ་གཏོགས། སྤྱི་ཟླ་7པ་8པ་9པ་10པ་བར་དུ་གཟའ་ལྷག་པ་གི་སྐད་ཆ་གང་ཡང་ཡོད་མ་རེད། གཟའ་སྤེན་པ་གི་སྐད་ཆ་གང་ཡང་ཡོད་མ་རེད། ཐད་ཀར་འབྲེལ་བ་ཡོད་དུས་གཟའ་སྤེན་པ་ཉི་མ་ལྷག་པ་གང་ཡང་སྐད་ཆ་ཡོད་མ་རེད། ཇི་ལྟར་དེ་ཡིན་དུས་ག་དེ་ནི་ལས་བྱེད་ཅིག་གི་མིང་བོས་བཞག་སོང་ན། ད་ང་ལ་བོས་སོང་ཡང་ཁོ་བོས་ཡ་ལྷག་སོང་ལ་ད་གིན་དེ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་སོང་། ཡང་དེ་འདྲའི་ལྷག་འགྲོ་གི་རེད། ཡིན་པ་ད་ད་ལྟ་དེ་ལས་བྱེད་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་ལས་བྱེད་མ་རེད། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཆེ་བ་མཚན་སྨོས་པ་དེ་དངོས་གནས་སྨོས་འོས་པ་ཅིག་རེད། ཁོ་རང་དང་སོང་ནས་ད་ལྟ་ཡང་བྱས་ཡིན་པ་ན་ཁོ་རང་བད་སྐུ་གཟུགས་ཐང་པོ་བྱས། ཨ་ནི་ཡར་མར་ཕེབས་ཡ་ལ་དཔེ་མ་སྲིད་གཟུགས་པོ་ཡང་པོ་བྱས། དེ་བྱེད་དུས་སྒང་ལ་གམ་བིར་གན་ཇི་ལ་ཕར་འགྲོ་ཡ་དང་ཕར་ཕེབས་ཡ་དང་དེ་ཕེབས་གཟིགས་རྟོག་གནང་ཡ་ཚང་མ་ཧུར་ཐག་འབད་ཐག་གནང་བྱས་ནས་ཁོ་རང་རང་ལ། ཁོ་རང་གི་ལྷན་ཁང་གིས་ཁྱོད་འདི་ལས་ཀ་བྱེད་དགོས་རེད་ད་བཀའ་བཏང་ཞུ་བྱས་དེ་འདྲའི་གལ་མ་རེད། ཁོ་རང་རང་ལ་ང་ཚོ་འབོད་སྐུལ་ཞུས་བྱས། ཁོ་རང་གིས་ཁས་ལེན་བྱས་འདུག་ཟེར་ནས་ཡིན་དུས་ག་ལ་དེ་མཚན་སྨོས་འོས་པ་ཞིག་དང་དེ་ལ་བསྔགས་བརྗོད་གནང་བྱས་ནས་མཚན་སྨོས་འོས་པ་དེ་འོས་ཤིང་འཚམས་པ་ཆགས་སོང་། བྱས་ཙང་དེ་དང་དེ་ནང་བཞིན་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ད་ད་ལྟ་གཅིག་དེ་ངས་ད་ལྟ་གཞི་ནས་འགོ་ཚུགས་ཡ་དེ། སྨན་ཁང་གི་འགན་འཛིན་མཆོག་ནས་ཨ་ནི་མ་གསལ་བསྒྲགས་ཀྱི་ཕྱག་བྲིས་སྤེལ་ཡོང་རྒྱུ་གི་ལས་ཤོག་འདི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་འདུག་ལབ་ཡ་འདི་རེད། ད་འདི་ང་ཚོ་རྩ་བའི་ངེད་ཀྱིས་བཤད་ཚོད་བྱས་པ་ཡིན་ན། ཡ་ནས་མ་ད་ཅིག་འབྲེལ་ཡོད་སྡེ་ཁག་ནས་མ་བཀའ་ཕེབས་ཡ་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་ཡོད་དེ་ཡོད་དེ་ཚང་མ་མ་སྟོན་དགོས་ཀྱི་རེད། ས་ཆ་གི་མིང་གི་ཐོག་ས་ཆ་གི་མིང་ཡིན་ན་རེད། མཁར་དབང་གི་མིང་གི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་ཚོགས་པ་གི་ཐོག་ལ་མིང་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་མཚན་དེ་མ་སྟོན་དགོས་རེད་ཟེར་ནི་དེ་འདྲའི་ཅིག་བཀའ་དེ་སྔོན་མ་ཕེབས་བསྡད་ཡོད་རེད། དེ་ལ་ལག་བསྟར་ཞུ་འགྲོ་བསྡད་ཡོད་རེད། ད་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་བདེ་ལེགས་སྨན་ཁང་གི་ཨ་ནི་དེའི་ནང་ལ་དེ་འདྲའི་ཅིག་ལས་ཤོག་གི་སྒང་ལ་ག་པར་མཚན་འཁོད་དོན་འདི་ང་ཚོ་ལྟ་ཡ་བྱས། ཨ་ནི་དེའི་གི་ལྟ་བའི་ཐོག་ནས་དེ་སྔ་སྒང་ནས་མ་སྡེ་ཁག་འབྲེལ་ཡོད་ཀྱི་ཐོག་ནས་མ་ལམ་སྟོན་ཕེབས་བཞག་པ་དེའི་ཐོག་ལ་འགྲོ་ཡ་གི་ཨ་ནི་འདུག་སེ་བྱས་ནས་ང་ཚོ་ཐག་གཅོད་ཀྱི་ཡིན་ཟེར་ནས་འདི་དེ་ཞུས་ན་འགྲིག་གི་འདུག་ད་ད་ལྟ་ཕྱིན་ཚར་བ་དེ་ལ་ད་ང་ཚོ་བཤད་བསྡད་པ་ཡིན་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཚར་ཚར་བ་དེ་ལ་ང་ཚོ་ཞུ་ཅིག་བཤད་བསྡད་པ་ཡིན་ན་དུས་ཚོད་ཀྱི་ཐོག་ནས་འདང་གི་མ་རེད་ལ། ཨ་ནི་ང་ཚོ་གི་ཅིག་ཡོད་རེད་བ། ཁ་ཕྱོགས་དེ་ཡང་ཅིག་ཕར་ཚུར་འགྲོ་བསྡད་བསྡད་ཀྱི་རེད་ཟེར་ལ་ནི་དེ་ཞུ་ཡ་ཡིན་པ་ནི་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་གཅིག་བཀའ་ལན་བྱུང་མ་སོང་ཕྱག་བརྐྱངས་གནང་གི་འདུག་ང་ཚོ་ཚོགས་གཙོ་དགོངས་འགལ་མེད་པ་བྱེད། དགོངས་འགལ་མེད་པ་བྱེད། བཀུར་འོས་སྤྱི་འཐུས་མཐའ་མ་དེ་ནི་བསྔགས་བརྗོད་ ཨེམ་ཆི་དང་ད་ག་ནང་བཞིན་འཕྲོད་ལས་པ་ད་ག་ནང་བཞིན་མདུན་ལ་ཐོན་བྱས་ནས། སྐུ་ངོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་གསར་འགོད་གསལ་བསྒྲགས་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནད་ཡམས་འདི་ཨ་ནི་ང་རང་སྤྱི་ཚོགས་ནང་ལ་དེ་ཙམ་དཀའ་ངལ་འཕྲད་མ་སོང་ཞེས་བྱས་གནད་དོན་འདི་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་ལྟ་ནད་མ་འཁྱོག་འདི་དགེ་ལུགས་སྤྱི་འཐུས་གཉིས་ནད་འཁྱོག་ཡོད་མ་རེད། ད་ངས་འདི་ཞུ་ཚོད་གལ་མ་ འདི་རང་ཞུ་ཅིག་མ་ཞུ་ན་མ་གསུང་ན་ད་གལ་མེད། དེ་གོ་སྐབས་ཕུལ་མེད། དེ་གོ་སྐབས་ཕུལ་མེད། གོ་སྐབས་ཕུལ་མེད། ད་གཉིས་ཀ་ལོ། གོ་སྐབས་ཕུལ་མེད་བྱས། ད་གཉིས་ཀ་ལོ་ད་ལྟ་འདི་ངས་བཀག་ཚར། ངས་བཀག་ཚར། འདི་ཕུལ་གི་མེད། ད་ང་ཚོ་འདི་པར་ལ་ཡ་ང་ཚོ་ནང་ཁུལ་ས་ད་མ། ལས་རིམ་རྣམ་གཞག་འདི་ལ་སྟངས་འཛིན་བྱེད་མཁན་འདི་ཚོགས་གཙོ་ཡོད་རེད། བྱས་ཙང་དེ་ངས་སྟངས་འཛིན་ཞུས་པ་ཡིན། སྟངས་འཛིན་ཞུས་པ་ཡིན། ཨོ། སྟངས་འཛིན་ཞུས་པ་ཡིན། དཔལ་ལྡན། སྟངས་འཛིན་ཞུས་པ་ཡིན། བྱས་ཙང་ངས་ཞུ་ཆོག་གི་མ་རེད་ཅེས་ཞུས་པ་ཡིན་འདི། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ང་གཏམ་དཔེ་ཅིག་དྲན་ལ་དེའི་གད་མོ་ཅིག་ཤོར། ད་ལྟ་དེ་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་བསྔགས་བརྗོད་གནང་བ་དེ་ལ་ད་ག་ནང་བཞིན་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་ཞུས་པ་ནང་བཞིན་རེད། སྡུག་པའི་སྐབས་ལ་ད་ཅིག་ཚང་མས་ཀྱི་སྐུ་ལས་སྐྱོན་ཧུར་ཐག་པ་ཐག་གནང་བཞག་འདུག་གང་ལ་འདི་ང་རང་ཚང་མ་ད་ཕྱོགས་གཞན་པ་ཅིག་ཟེར་ན་སོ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 ་ལ་ང་རང་ཚོ་ཕར་ཚུར་བསྔགས་བརྗོད་གནང་བསྡད་པའི་གི་གནས་སྟངས་འདྲ་བོ་ཆགས་བསྡད་པའི་གི་ད་དེ་འདྲ་ཅིག་ལ་རེད། བྱས་འདི་ཡིན་དུས་ག་ལ། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བསྔགས་བརྗོད་གནང་ཡོང་དུས་ག་ལ་ཕ་གིའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྐུ་ལས་སྐྱོན་མཁན་འདི་ཚོ་ལ་ག་ཚོད་ཚད་ཅིག་སེམས་ལ་བདེ་བ་ཐོབ་ཀྱི་ཡོད་འདི་ངས་ཚིག་གི་ནང་ཞུ་ཐུབ་ཀྱི་མ་རེད། དེ་ག་ནང་བཞིན་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་འགྲིག་དང་མ་འགྲིག་པ་དེ་ཚོ་སྟོན་པ་ཡིན་ན་ཨ་ཙི་ཡིན་དང་ཡང་མ་འགྲིག་པ་དེ་འདྲ་ཡང་ང་ཚོ་ཚིག་གི་ཐོག་ནས་དེ་ཐལ་ཆ་འགྲོ་བཞག་དུས་ག་ལ་ཡང་དེ་ཚོ་ཁོང་ཚོ་ལས་བྱེད་ཕྱག་ལས་གནང་མཁན་ཚོ་གི་སེམས་ལ་ག་ཚོད་ཚད་ཅིག་མ་བདེ་བ་ཆགས་ཡོད་དེ་ངས་ཚིག་གི་ཐོག་ནས་ཞུ་ཐུབ་ཀྱི་མ་རེད། དོན་སྙིང་གང་ཡིན་པ་དེ་གི་ཐོག་ལ་ད་བསྔགས་བརྗོད་བཏང་ཡོང་དུས་གང་ལ་དེ་ལ་ངོས་འཛིན་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ཉིན་འགའི་ཉིན་ཡོང་དུས་གང་ལ་ཚ་པོ་མ་ཅིག་འདུག་ཝུ་ཧན་ལས་དོན་ཚོགས་ཆུང་ཟེར་ལབ་འདི་ག་ལ་ཁྱད་མཚར་འདྲ་ཞིག་འདུག་ང་རང་གི་བསམ་བློ་ནང་ལ་འདི་ཝུ་ཧན་ནད་ཡམས་ཛ་དྲག་ལས་དོན་ཚོགས་ཆུང་ཡིན་བསམ་པ་གི་དེ་འདྲའི་འདྲ་བོ་ཅིག་སྣང་བ་དག་ཅིག་ད་ག་རང་བསམ་བསྡད་ཀྱི་ཡོད། ད་ཕ་གིའི་ཡིག་ཐོག་ལ་དེ་འདྲའི་འཁོད་བསྡད་ཡོད་ན། བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་གསུངས་པ་ནང་བཞིན་ཕར་འགྲོ་བྱས་ནས་འདི་ཝུ་ཧན་ནད་ཡམས་ཛ་དྲག་ངལ་སེལ་ལས་དོན་ཚོགས་ཆུང་ཟེར་ན་རེད། དེ་འདྲའི་རིང་པོ་ད་ཆགས་འགྲོ་གི་ཡོད་ན་ད་དེ་དེ་འདྲའི་ཅིག་དོན་རྟོགས་པ་ཅིག་ང་ཚོ་ཕར་འདི་བསྒྱུར་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་གངས་སྐྱིད་གཡས་གཡོན་གྱི་གཙང་བཟོ་གི་ཐོག་ལ་ཨ་ནི་བསྔགས་བརྗོད་དང་ད་ག་ནང་བཞིན་ད་ཅིག་མུ་མཐུད་ནས་དགོས་ཡ་ད་དེ་འདྲའི་གི་ཐོག་ལ་ད་ད་དུང་དཀའ་ལས་དེ་ད་དུང་ཡིན་པ་ན་རྒྱག་དགོས་ཡ་སྤྱི་བཏང་གི་ད་ཅིག་དཀའ་ངལ་ཡོད་པ་དེ་ཚོ་གི་ངོས་འཛིན་ཞུ་བའི་ཐོག་ནས་གསུངས་སོང་། བཀུར་འོས་སྤྱི་འཐུས་མཆོག་དུས་རྒྱུན་དུ་གཡས་གཡོན་གྱི་ཁོར་ཡུག་གི་གཙང་བཟོ་དང་གཙང་སྦྲ་དང་དེ་འདྲའི་ཐོག་ལ་ཐུགས་སྣང་གནང་བསྡད་མཁན་ཅིག་རེད། དེ་སྔ་ང་ཐོག་མ་དང་པོ་སླེབས་ཡོང་དུས་སྒང་དེ་དུས་ནས་བཀའ་འདྲི་དེ་འདྲ་བྱས་ནས་སྐོར་ཕེབས་བསྡད་པའི་གི་གནས་སྟངས་ཅིག་རེད། བྱས་ཙང་དེ་འདྲའི་གནས་སྟངས་ཅིག་འོག་ནས་ད་གིན་ཞུ་བ་ནང་བཞིན་རྡ་རམ་ས་ལ་སི་མཱར་ཊི་སི་ཊི་གི་ཁོངས་གཏོགས་ལ་ཚུད་བྱས་དེ་སི་མཱར་ཊི་སི་ཊི་ཡོད་བསྡད་དུས་སྒང་ལ་ཨ་ནི། སྐུ་མང་ལོས་འགོར་ཡོད་ན། ཕལ་ཆེར་ཏོག་ཙམ་འདུག། འདི་ཞུ་རོགས་གནང་། ཕྱག་ཚོད་1་དང་ཕྱེད་ཀའི་བར་གསོལ་ཚིགས་བར་གསེང་ཡིན།